Nam Mô Guru Be. Và buổi chiều hôm nay thì trước khi Ngài chính thức trao truyền lễ quán đảnh của Dzongsab Konchog Chögyal, xin kính mời Hòa Thượng Thích Minh Hóa, Phó Viện trưởng Pháp viện Minh Đăng Quang lên tác bạch tác pháp. Okay, now. Okay. Dạ, Nam Mô Bổn Sư Thích Ca Mâu Ni Phật. Kính mời đại chúng đồng quỳ ạ. Xin mời đại chúng cùng quỳ lên ạ. Nam mô Bổn Sư Thích Ca Mâu Ni Phật. Cung kính ngưỡng bái bạch trên Đức Giáo Phẩm Ngài Khamtrul Rinpoche. Ở đây thay mặt cho tăng tín đồ Pháp viện Minh Đăng Quang cùng chư tôn đức tăng ni Phật tử hiện diện nơi Pháp hội đạo tràng, chúng con thân ra đây dâng niềm tôn kính, phủ phục tâm tư, đê đầu đảnh lễ, dâng lời tác bạch. Nam mô Bổn Sư Thích Ca Mâu Ni Phật. Cung kính trên Đức Giáo Phẩm Khamtrul Rinpoche. Hôm nay là ngày 17 tháng 9 năm 2019. Chúng con, tăng tín đồ Pháp viện Minh Đăng Quang, hiệp cùng chư tăng ni Phật tử hiện diện đạo tràng, hân hạnh được cung đón Ngài Khamtrul Rinpoche. Chúng con nhất xin được vấn an sức khỏe Ngài, và đồng thời chúng con xin bày tỏ lòng cảm kích, tri ân sự hiện diện vô cùng quý báu và đầy khích lệ mà Ngài Khamtrul Rinpoche đã dành cho tại Pháp viện Minh Đăng Quang, tăng tín đồ, tăng ni Phật tử hiện diện một sự quan tâm vô cùng quý báu. Và đồng thời, trước khi để Ngài tuyên pháp âm, Pháp hội đảnh lễ quán đảnh của Liên Hoa Sanh, chúng con xin được bày tỏ lòng cung kính, tôn trọng, nhất là tôn trọng tôn sư trọng đạo và đồng thời kính pháp chúng con xin được thọ học. Chúng con bày tỏ lòng cung kính ấy bằng cách xin Ngài chứng minh cho chúng con thành tâm đảnh lễ cúng dường tam bái và dâng mạn đà la cúng dường. Em đưa cái khăn cho. Cái khăn kata đưa cho thầy. ཁྱེད་ཚོ་ད། So, first I would like to say བཀྲ་ཤིས་བདེ་ལེགས་to all Dharma friends. Yes. Alo. Lời đầu tiên, Rinpoche xin gửi lời chào đến toàn thể chư Tăng Ni và đại chúng hiện diện ở đây ngày hôm nay. I'm very happy to came to Vietnam, and also today I'm very feel happy to visit this monastery. Rinpoche nói rằng là thầy rất hạnh phúc được đến Việt Nam và đặc biệt là ngày hôm nay đến đây, Pháp viện Minh Đăng Quang. So, today I'm going to give Guru Rinpoche initiation. Ngày hôm nay Rinpoche sẽ chuyển giao cho chúng ta quán đảnh Guru Rinpoche, Đức Liên Hoa Sinh. So, Guru Rinpoche is actually an emanation of Buddha Amitabha. Thì trước tiên chúng ta cần phải biết Đức Liên Hoa Sinh, Guru Rinpoche, Ngài chính là hóa thân của Đức Phật A Di Đà. So, actually, all these Buddhas and Bodhisattvas, they have lots, infinite of compassion and wisdom. All the Buddhas, they have infinite compassion and wisdom. Chúng ta cần phải hiểu rằng là chư Phật và chư Bồ Tát các ngài luôn luôn dành lòng thương tưởng cho hữu tình chúng sinh. So Guru Rinpoche himself, in the many eons, many kalpas, there are many different Buddhas. So in that time, Guru Rinpoche was born in many different kind of, like, Bodhisattva or the Dharma king. Thì chúng ta đã biết rằng là trong vô lượng vô số kiếp quá khứ đã có vô lượng vô số các Đức Phật đã thị hiện để cứu độ cho chúng sinh. Thì trong vô số vô lượng kiếp đó, Đức Liên Hoa Sinh Ngài cũng đã thị hiện trong thế giới với rất nhiều hình tướng khác nhau. Khi thì là một vị Bồ Tát, khi thì là một vị Pháp Luân, một vị Pháp Vương. And when the Buddha Shakyamuni, when he was in parinirvana, then all of his disciples are very feel upset. So that time Buddha told to Ananda, so don't be upset. After 112 years, in somewhere in northwest place, there is one lake, Dhanakosha. From that lake, there is one emanation of Buddha, Amitabha will come and he will give more teaching about Vajrayana and benefit sentient beings. So 120 years or days? After Buddha passed away, after 112 years. Thì vào thời điểm khi mà Đức Bổn Sư Thích Ca Mâu Ni Phật của chúng ta chuẩn bị nhập vào Niết Bàn, lúc bấy giờ các chúng đệ tử rất là đau buồn. Và lúc bấy giờ Đức Phật đã nói với thị giả của mình, tức là tôn giả A Nan, rằng là các con chớ có buồn, 120 ngày sau khi Như Lai nhập Niết Bàn, thì tại hồ Dhanakosha sẽ có một vị hóa thân của Đức Phật A Di Đà, danh hiệu là Liên Hoa Sinh, Guru Rinpoche, Ngài sẽ xuất hiện trên thế gian. And then after Guru Rinpoche or Guru Padma Sambhava himself reborn in Dhanakosha, and then first he became a princess of this one king, Indrabodhi. Thì sau khi Đức Liên Hoa Sinh xuất hiện theo đúng như lời Đức Phật đã thọ ký tại hồ Dhanakosha. Thì lúc bấy giờ Đức Liên Hoa Sinh đã trở thành con của một vị vua thời điểm đó của Ấn Độ là vua Indrabhuti. Then, after he realized the life of suffering, and if he live in samsara, there's always suffering. Then he don't want to live in samsara. Then he became a monk. Thì cũng giống như Đức Phật Thích Ca Mâu Ni vậy, khi mà Đức Liên Hoa Sinh Ngài quán chiếu thấy luân hồi đầy dẫy những nỗi khổ đau, lúc bấy giờ trong tâm của Đức Liên Hoa Sinh khởi lên một cái ước nguyện trở thành một vị tăng sĩ. Then he visited many great masters and he received many teachings. And after he practiced Vajrayana, then he got realized and he was enlightened. Và như vậy Đức Liên Hoa Sinh Ngài đã đi gặp và thọ học với rất là nhiều vị đạo sư khác nhau và cũng như là tìm hiểu về các giáo lý khác nhau. Sau đó tự mình đưa vào thực hành những giáo lý này, đặc biệt là các giáo lý về Kim Cương Thừa. Và khi mà Ngài thực hành sau đó thì Ngài đã chứng ngộ. Then during that time in Tibet, there's one king, Trisong Detsen, and there's one abbot who came from India, Nalanda. His name is Shantarakshita. So they are trying to establish Buddha Dharma in Tibet, the land of snow. But there are many evil, how to say, dark side. So they always make obstacles to establish the Buddha Dharma in Tibet. Thì lúc bấy giờ ở Tây Tạng có một vị vua danh hiệu là Trisong Detsen. Thì vị vua này đã thỉnh mời Bồ Tát Tịch Hộ là Shantarakshita từ Ấn Độ sang Tây Tạng với cái ước nguyện là sẽ kiến lập Phật giáo tại Tây Tạng. Tuy nhiên là thời điểm đó thì ở Tây Tạng là một vùng đất chúng ta gọi là vùng đất của quỷ dữ, có rất là nhiều tinh linh, ma quỷ, vân vân, không bao giờ muốn Phật giáo xuất hiện ở Tây Tạng, cho nên đã tạo ra rất là nhiều những cái chướng ngại, quyết tâm là không cho Phật giáo xuất hiện ở Tây Tạng. Then Shantarakshita mentioned to king that in India there is one great Mahasiddha whose name is Padmasambhava. So he has lots of power to conquer all these darkness, dark force. Then King Trisong Detsen and Shantarakshita invite Guru Padmasambhava to Tibet from India. Và lúc bấy giờ thì tôn giả Shantarakshita mới nói với lại vua Trisong Detsen rằng là ở xứ Ấn Độ có một vị đại đạo sư danh hiệu là Liên Hoa Sinh. Ngài có đầy đủ uy đức để có thể hoàn phục được tất cả những tinh linh và ma quỷ này. Xin hãy thỉnh mời Ngài đến đây. Và theo cái lời gợi ý của tôn giả Shantarakshita thì vua Trisong Detsen đã cử người đến Ấn Độ để thỉnh mời Đức Liên Hoa Sinh đến Tây Tạng. Then he came from Tibet through Nepal and Bhutan, and then he arrived in Tibet. Then, since he arrived in Tibet, then he conquered all this dark force. And after that, king and they built a big Buddhist institute in Tibet, which called Samye. Và khi nhận được lời mời thỉnh mời này từ vua Trisong Detsen thì Đức Liên Hoa Sinh đã chấp thuận, và khi Đức Liên Hoa Sinh đến Tây Tạng thì với oai đức giác ngộ của mình, Đức Liên Hoa Sinh đã giáng phục tất cả các tinh linh ma quỷ, và lúc bấy giờ cùng với Bồ Tát Tịch Hộ và vua Trisong Detsen kiến lập nên tu viện Phật giáo đầu tiên của Tây Tạng, đó là tu viện Samye. Then Guru Rinpoche gave many initiations and teachings, and he has mainly 25 great student or disciples. So they all have been got, how to say, it's a rainbow body. Và Đức Liên Hoa Sinh không chỉ hàng phục các tinh linh ma quỷ ở Tây Tạng mà Ngài còn ban truyền các cái quán đảnh truyền trao dòng pháp thanh tịnh cho những vị đệ tử xứng đáng. Và các vị đệ tử này sau khi thực hành đã đạt được cấp độ chứng ngộ, và rất nhiều, rất nhiều trong số những vị này đã chứng đạt được thân cầu vồng. So from 25 students, so from one of them is Nyangwen Tingzin Zangbo. Nyangwen Tingzin Zangbo is also emanation of Bodhisattva Namkha Nyingpo, one of the eight Bodhisattva in Mahayana. It's one of the Namkha Nyingpo's emanation, which is Nyangwen Tingzin Zangbo. Thì trong số 25 đại đệ tử của Đức Liên Hoa Sinh có một vị tôn giả danh hiệu là Nyangpen Tenzin Zangpo, thì ngài là hóa thân của Hư Không Tạng Bồ Tát. Then Nyangwen Tingzin Zangbo, how to say, buried many precious treasure, which called Terma. He buried many treasures. Thì về sau thì hóa thân trở lại của tôn giả Tenzin Zangpo đã khai quật rất là nhiều những tẹt ma, đó là những cái chúng ta gọi là phục tạng hoặc là mật tạng do Đức Liên Hoa Sinh niêm phong. During Guru Rinpoche's time in Tibet, he buried many important treasures in everywhere, and he blessed all the mountains and rivers and waters. He blessed all the Tibet land. Thì khắp toàn cõi Tây Tạng, Đức Liên Hoa Sinh, Ngài đi đến đâu, Ngài cũng đã chôn giấu các cái tẹt ma là những cái phục tạng. Khi thì ở một nơi chốn nào đó, khi thì ở một cái dòng sông, khi thì ở một cái đáy hồ, vân vân. Then after Nyangwen Tingzin Zangpo enlightened as a received rainbow body, then his incarnation, there are many incarnated until Rigzin Jetsun Nyingpo. Thì như chúng ta đã được thầy chia sẻ là sau khi tôn giả Tenzin Zangpo ngài thực hành những giáo pháp do thầy mình là Đức Liên Hoa Sinh truyền trao, thì ngài đã đạt được thân cầu vồng. Và sau đó ngài đã hóa thân chuyển thế rất là nhiều lần. Và một trong những hóa thân chuyển thế đó chính là tôn giả Rigzin Jetsun Nyingpo. And Jetsun Nyingpo is firstly, he was one great lama of the Drukpa lineage, Drukpa Kagyu. Then he became, how to, he ordained from Yongzin Mipam Lodu. Thì nguyên khi mà tái sinh làm tôn giả Jetsun Nyingpo thì ngài đã xuất gia ở trong dòng của Drukpa Kagyu và được vị thế phát cho ngài là Mipam Gonpo. And he also received many teachings from Kunkhyen Pema Karpo. Và Mipam Gonpo ngài, Jetsun Nyingpo ngài đã thọ nhận rất là nhiều giáo pháp từ Kunkhyen Pema Karpo. Then maybe one day he got visions of Guru Rinpoche, and then Guru Rinpoche blessed him. Then he remembered all his past incarnations, like Nyangwen, he was Nyangwen Tingzin Zangpo, and he buried many treasures. So then he became one of great Terton. Và bởi vì tiền kiếp của mình, tôn giả Jetsun Nyingpo ngài đã có kết nối với Đức Liên Hoa Sinh, thì dựa trên những cái nhân duyên tốt lành đó, Đức Liên Hoa Sinh đã gia trì vào dòng tâm thức của tôn giả Jetsun Nyingpo, và từ đó ngài có thể nhớ lại vô số những đời quá khứ của mình, bao gồm luôn cả cái kiếp mình đã là đệ tử của Đức Liên Hoa Sinh, và đồng thời ngài cũng nhìn ra được những cái dấu hiệu ở nơi mà Đức Liên Hoa Sinh đã chôn giấu các cái phục tạng. Và khi mà khai quật các phục tạng này, chúng ta gọi ngài là khai mật tạng hay là Terton. And this Jetsun lineage is first Khamtrul, no, third Khamtrul Rinpoche, Kunga Tenzin, he got the vision of Jetsun Nyingpo, and Jetsun Nyingpo blessed to Kunga Tenzin. Then Kunga Tenzin is also now kind of holder of the lineage of Jetsun Nyingpo. Và trong đời quá khứ, trong cái đời đó thì Khamtrul Rinpoche đời thứ ba, Ngawang Kunga Tenzin, ngài đã có cái kết nối với lại tôn giả Jetsun Nyingpo và đã được tôn giả Jetsun Nyingpo ban phước cho và ấn chứng cho ngài là vị trì giữ truyền thừa của mình. So this empowerment is I received is through previous Dilgo Khyentse Rinpoche. The previous Dilgo Khyentse Rinpoche received his empowerment from previous Khamtrul Rinpoche. Và quán đảnh ngày hôm nay mà thầy Khamtrul Rinpoche sẽ chuyển giao cho chúng ta là quán đảnh dòng pháp mà thầy đã được nhận từ pháp chủ Dilgo Khyentse Rinpoche đời trước. Và dòng pháp này, pháp chủ Dilgo Khyentse Rinpoche đã thọ nhận từ Khamtrul Rinpoche đời trước. So to give empowerment, so first lineage is very important. If I have lineage, then I have this blessing, then I can share to others. Others will get blessing. Thì khi chúng ta nói đến việc nhận quán đảnh thì cái dòng pháp rất là quan trọng. Bởi vì nếu như chúng ta có dòng pháp thì cái ân phước gia trì của dòng truyền thừa nó mới thực sự mạnh mẽ và hiện hữu. Yeah, so empowerment is most important practice in Vajrayana, because without you receive empowerment, then you cannot practice Vajrayana. Việc thọ nhận quán đảnh là một trong những bước rất quan trọng trong truyền thống giáo lý của Phật giáo Kim Cương Thừa. Bởi vì nếu như chúng ta không thọ nhận quán đảnh thì chúng ta sẽ không thể nào có thể tu chứng được bộ pháp. Giving empowerment is, it's like giving some authority. So since you receive empowerment, then you can practice of that deity. Thì cái việc chúng ta nhận quán đảnh nó giống như là chúng ta được trao cho cái quyền, được trao cho cái khả năng, được trao cho cái năng lực để chúng ta có thể thực hành dòng pháp đó, thực hành bộ pháp đó. Why we have to give empowerment? Because we all have Buddha nature, that we all have ability to become Buddha. Chúng ta rất nên thọ nhận quán đảnh bởi vì chúng ta ai cũng có Phật tính ở bên trong mình, ai cũng có thể trở thành một vị Phật. So we already have Buddha's seed in here, but if only seed is not working, so we need water and all this sun, how to say, heat of sun and water. Then this from seed it can grow. Thì chúng ta thấy rằng là khi chúng ta nói về Phật tính thì nó giống như là cái chủng tử, cái chủng tử ở bên trong chúng ta nó giống như một hạt giống vậy, nhưng nó vẫn đang nằm yên ở đó, nó chưa hề trở thành một cái cây tốt lành được. Nhưng mà khi chúng ta thọ nhận quán đảnh, nghĩa là chúng ta cho cái hạt giống đó một dòng nước thanh tịnh, một nguồn nhiệt thanh tịnh vân vân, thì từ hạt giống đó sẽ trở thành một cái cây rất là đẹp. Oh. So now I have to read from here. So first is for purification is recite Vajrasattva mantra and share the water, holy water. So this purify the negativities. Như vậy thì trước khi mà chúng ta tiến hành thọ nhận quán đảnh thì chúng ta cần sẽ đọc trì tụng minh chú của Đức Kim Cang Tát Đỏa, cũng như là chúng ta thọ nhận nước sái tịnh để chúng ta thanh tẩy hết tất cả những bất tịnh, những cấu uế ở nơi thân khẩu ý của mình. Then second is remove obstacles, because Vajrayana to get empowerment is very precious. So that's why there must have obstacles. So to remove obstacles. Và sau đó sẽ là tiến hành tẩy trừ chướng ngại. Thì khi mà một cái buổi lễ quán đảnh được diễn ra thì đây là một cái cơ hội rất là quý báu, rất là hy hữu để chúng ta thọ nhận dòng pháp, cho nên chắc chắn sẽ có những cái đối tượng gây chướng ngại cho chúng ta, và đó là lý do tại sao chúng ta cần phải tẩy trừ chướng ngại. So, whenever we receive empowerment or teaching, most important is we should have good motivation. So, therefore, we all have to generate bodhicitta mind. Và một trong những điều rất là quan trọng, có thể gọi là quan trọng nhất khi chúng ta thọ nhận quán đảnh, đó chính là động cơ thanh tịnh hoặc là động cơ trong sáng. Và do đó chúng ta sẽ phải phát khởi Bồ Đề Tâm trước khi chúng ta thọ nhận quán đảnh. And then during receive initiation, this is a part of Vajrayana practice. So all this, now what we see, what we hear, this all we should visualize as pure, not impure. Like we are like Guru Rinpoche mandala, and myself is like real Guru Rinpoche, and all the Dharma friends, we should be visualized as the Guru Rinpoche. Và khi chúng ta thọ nhận quán đảnh thì chúng ta hãy luôn luôn nhớ rằng là quán đảnh là một phương tiện của Kim Cương Thừa. Cho nên chúng ta không thể nào nhìn nhận cái nơi chốn chúng ta đang ngồi là một nơi bình thường được. Chúng ta phải nhìn nhận đây chính là cung điện, đây là điện báu của Đức Liên Hoa Sinh chẳng hạn. Ở đây là một cõi tịnh độ và vị thầy đang ngự trên pháp tòa đó chính là Đức Liên Hoa Sinh trong thân người. Và chúng ta nhìn vào người bên phải, người bên trái, người đằng trước, người đằng sau của mình, tất cả những người xung quanh mình, tất cả hữu tình chúng sinh đều là Guru Rinpoche, đều là Đức Liên Hoa Sinh. ཇི་ལྟར་བལྟམས་པ་ཙམ་གྱིས་ནི། ལྷ་རྣམས་ཀུན་གྱི་ཁྲུས་གསོལ་ལྟར། ལྷ་ཡི་ཆུ་ནི་དག་པ་ཡིས། དེ་བཞིན་བདག་པོའི་ཁྲུས་བགྱིའོ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥེ་ཀ་ས་མ་ཡ་ཤྲཱི་ཡེ་ཧཱུྃ། བཛྲ་སཱ་དྷུ་ས་མ་ཡ་མ་ནུ་པཱ་ལ་ཡ། བཛྲ་སཱ་དྷུ་ཏེ་ནོ་བ་དྷི་ར་དྷི་རུ་མེ། སུ་ཏོ་ཡོ་མེ་བྷ་ཝ། ཨ་ནུ་ར་ཏོ་མེ་བྷ་ཝ། སུ་བྷ་ཡོ་མེ་བྷ་ཝ། སརྦ་སིདྡྷི་མེ་ཏ་ཡེ་ཛ། སརྦ་ཀརྨ་སུ་ཏ་མེ་ཏ་ཐམས་ཅད་ཡ་ཀུ་རུ་ཧཱུྃ་ཧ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 ོ་བྷ་ག། མ་ནུ་པཱ་ལ་ཡ། བཛྲ་སཱ་དྷུ་ཏེ་ནོ་བ་དྷི་ར་དྷི་རུ་མེ་བྷ་ཝ། སུ་ཏོ་ཡོ་མེ་བྷ་ཝ། ཨ་ནུ་ར་ཏོ་ཡོ་མེ་བྷ་ཝ། སརྦ་སིདྡྷི་མེ་ཏ་ཡེ་ཛ། སརྦ་ཀརྨ་སུ་ཏ་མེ་ཏ་ཐམས་ཅད་ཡ་ཀུ་རུ་ཧཱུྃ་ཧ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 ོ་བྷ་ག། མ་ཡ་ས་མ་ཡ་སཱ་དྷུ་ཨཱོྃ། བཛྲ་སཱ་དྷུ་ས་མ་ཡ་མ་ནུ་པཱ་ལ་ཡ། བཛྲ་སཱ་དྷུ་ཏེ་ནོ་བ་དྷི་ར་དྷི་རུ་མེ་བྷ་ཝ། སུ་ཏོ་ཡོ་མེ་བྷ་ཝ། ཨ་ནུ་ར་ཏོ་མེ་བྷ་ཝ། སུ་བྷ་ཡོ་མེ་བྷ་ཝ། སརྦ་སིདྡྷི་མེ་ཏ་ཡེ་ཛ། སརྦ་ཀརྨ་སུ་ཏ་མེ་ཏ་ཐམས་ཅད་ཡ་ཀུ་རུ་ཧཱུྃ། ཨོཾ་བྷ་ག་ཝེ་སརྦ་ཏ་ཐཱ་ག་ཏ་མེ་ཏ་མ་ནུ་པཱ་ལ་ཡ། བཛྲ་སཱ་དྷུ་ས་མ་ཡ་ས་མ་ཡ་སཱ་དྷུ་ཨཱོྃ། བཛྲ་སཱ་དྷུ་ས་མ་ཡ་ས་མ་ཡ་ཀུ་རུ་ཧཱུྃ། བུམ་པ། ཨོཾ་བཛྲ་སཱ་དྷུ་ཧཱུྃ། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཾ། སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་སྒྲོམ་ལས་རིན་པོ་ཆེ་ཡི་སྣོད་དུ་ཡིག་འབྲུ་གསུམ་འོད་དུ་ཞུ་བ་ལས་ལན་ཆགས་བདུད་ཀྱི་གཏོར་མ་ཟག་པ་མེད་པ་ཡེ་ཤེས་ཀྱི་བདུད་རྩིའི་རྒྱ་མཚོ་ཆེན་པོར་གྱུར། ཨོཾ་ཨཱཿཧཱུྃ། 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 རང་ཉིད་དབང་ཆེན་དྲག་པོའི་ཏིང་ངེ་འཛིན་གསལ་བའི་ཐུགས་ཀྱིས་བཀུག་པར་གྱུར། སརྦ་བྷུ་ཏ་ཨ་ཀཱ་ར་ཁ་ཡ་ཛ། ཨོཾ་སརྦ་བིઘ్న ན་མ་སརྦ་ཏ་ཐཱ་ག་ཏ་ཨ་ཝ་ལོ་ཀི་ཏེ། ཨོཾ་ Samvarahoma svāhā. Bhikkhu namo sarva tathāgata avalokite om samvara samvara. Om sarva bhikkhu namo sarva tathāgata avalokite om samvara samvara ཧཱུྃ། ཧྲཱིཿ་གཏོར་མ་དམིགས་མེད་སྟོང་པའི་ངང་ཉིད་ལས། རིན་ཆེན་ནོར་བུ་བདུད་རྩིའི་རྒྱ་མཚོ་ལ། སྲིད་གསུམ་རྟོག་པ་རབ་འབྱམས་ཁམས་གསུམ་འཁྲུགས། ཨོཾ་ཨཱཿཧཱུྃ་གི་མདོག་གཡོ་དཔག་མེད་གྱུར། ཧཱུྃ། བླ་མ་རྣམས་ཀྱི་བྱིན་རླབས་དང་། ཡི་དམ་ལྷ་ཡི་ཏིང་འཛིན་དང་། མཁའ་འགྲོ་རྣམས་ཀྱི་མཐུ་རྩལ་གྱིས། དབང་བསྐུར་བར་ཆད་སེལ་བའི་བགེགས། ལོག་པར་འདྲེན་པ་བདུད་ཀྱི་ཚོགས། འདི་རུ་མ་འདུག་གཞན་དུ་དེངས། ན་མོ། རྩ་བརྒྱུད་ཀྱི་དཔལ་ལྡན་བླ་མ་དམ་པ་རྣམས་དང་། ཡི་དམ་མཁའ་འགྲོ་ཆོས་སྐྱོང་སྲུང་མ་རྣམས་ཀྱི་བདེན་པ་ཆེན་པོའི་མཐུ་དང་། ཁྱད་པར་ཆོས་སྐྱོང་པདྨ་དྲག་པོའི་ལྷ་ཚོགས་རྣམས་ཀྱི་བདེན་པ་ཆེན་པོའི་མཐུས། བགེགས་ཀྱི་རིགས་ཐམས་ཅད་མཆོད་རྫས་ཆེན་པོ་འདི་ཡིས་ཚིམ་པར་གྱིས་ལ་རང་རང་སོ་སོའི་གནས་སུ་ཕྱིར་དེངས་ཤིག། གང་དག་མི་འགྲོ་བ་དེ་དག་ཐམས་ཅད་རྡོ་རྗེ་ཁྲོ་བོས་གཙོས་པའི་རྡུལ་ཕྲན་བཞིན་དུ་བརླག་པར་གྱུར་ཏ་རེ། ཨོཾ་ཨཱཿཧཱུྃ་ཨཱཿཛི་ནི་ཛི་ན་མོ་བྷ་ག་ཝ་ཏེ་ཧཱུྃ་ཧཱུྃ་ཕཊ། ཨོཾ་སུམྦྷ་ནི་སུམྦྷ་ཧཱུྃ། ཨོཾ་གི་ར་ཎ་གི་ར་ཎ་ཧཱུྃ་ཧཱུྃ་ཕཊ། གི་ར་ཎ་ཕ་ཡ་གི་ར་ཎ་ཕ་ཡ་ཧཱུྃ་ཧཱུྃ་ཕཊ། ཨ་ན་ཡ་ཧཱུྃ་བྷ་ག་བི་ཛྱ་ར་ཛྱ་ཧཱུྃ་ཕཊ། སུམྦྷ་ནི་སུམྦྷ་ཧཱུྃ་ཧཱུྃ་ཕཊ། ཨོཾ་གི་ར་ཎ་གི་ར་ཎ་ཧཱུྃ་ཕཊ། གི་ར་ཎ་ཕ་ཡ་གི་ར་ཎ་ཕ་ཡ་ཧཱུྃ་ཧཱུྃ་ཕཊ། ཨ་ན་ཡ་ཧཱུྃ་བྷ་ག་བི་ཛྱ་ར་ཛྱ་ཡ་ཧཱུྃ་ཧཱུྃ་ཕཊ། ཨོཾ་སུམྦྷ་ནི་སུམྦྷ་ཧཱུྃ་ཧཱུྃ་ཕཊ། ཨོཾ་གི་ར་ཎ་གི་ར་ཎ། ཨོཾ་གི་ར་ཎ་ཕ་ཡ་གི་ར་ཎ་ཕ་ཡ་ཧཱུྃ་ཧཱུྃ་ཕཊ། ཨོཾ་ཨ་ན་ཡ་ཧཱུྃ་བྷ་ག་བི་ཛྱ་ར་ཛྱ་ཡ་ཧཱུྃ་ཧཱུྃ་ཕཊ། ཧྲཱིཿ་བདག་ཉིད་འགྱུར་མེད་ཡེ་ནས་རྡོ་རྗེའི་སྐུ། བསོད་ནམས་སྣོད་བཅུད་གཞལ་ཡས་སྐྱེ་འགྲོ་ལྷ། སྲོག་དང་སྲོག་མཚམས་རྒྱ་འོག་མཚོན་ཆས་གཏམས། རྡོ་རྗེའི་ས་གཞི་ར་གུར་མེ་རིས་བསྐོར། ཨོཾ་བཛྲ་རཀྵ་མཚོ་ལ་རམ། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་ལས་བསྒྲལ་བར་བྱ། དེའི་ཆེད་དུ་སྨིན་བྱེད་དབང་བསྐུར་གྱི་རིམ་པ་ཞུ་སྙམ་པའི་ཆོས་གསན་པའི་ཀུན་སློང་ཀུན་རྫོབ་རྣམས་ཚང་བས་གསན་པར་ཞུ། གསན་པར་བྱ་རྒྱུའི་ཆོས་ནི་དེ་ཡང་ཐིག་ལེ་འདུས་པའི་ཏནྟྲ་ལས། མ་བཟུང་མ་བཅིངས་སྔོན་རོལ་ནས། ཐོག་མའི་མགོན་པོ་ཧཱུྃ་མི་འགྱུར། ཞེས་གསུངས་པའི་ཆོས་སྐུ་ཀུན་ཏུ་བཟང་པོ་དེ་ཉིད་ཀྱི་གདུལ་བྱ་རིགས་ཅན་གསུམ་གྱི་མོས་བསམ་དབང་པོ་ཁམས་ཀྱི་རྗེས་སུ་འགྲོ་བའི་ཐེག་པ་རིམ་པ་དགུར་དགོངས་པའི་བསྟན་པ་ནི། ཉན་ཐོས་ཀྱི་ཐེག་པ། རང་སངས་རྒྱས་ཀྱི་ཐེག་པ། བྱང་ཆུབ་སེམས་དཔའི་ཐེག་པ་སྟེ་ཕྱི་ཡི་ཐེག་པ་གསུམ། ཀྲི་ཡ་ཨུ་པ་ཡོ་ག། ནང་གི་ཐེག་པ་གསུམ། ཨ་ནུ་ཡོ་ག། མ་ཧཱ་ཡོ་ག། ཨ་ཏི་ཡོ་ག་སྟེ་གསང་བའི་ཐེག་པ་རྣམ་པ་གསུམ་སྟེ། གསུམ་གསུམ་དགུ་ཡི་ཐེག་པ་ནི་སྒྲ་ཐལ་འགྱུར་ལས། ཕྱི་ནང་གསང་བའི་ཐེག་པ་ནི་རྣམ་པ་དགུ་རུ་ཤེས་པར་བྱ་ཞེས་གསུངས། དེ་ལྟར་ཐེག་པ་ཐམས་ཅད་ཀྱི་ཡང་རྩེ་ཨ་ཏི་རྫོགས་པ་ཆེན་པོ་འདི་ལ་བརྗོད་བྱ་རྗོད་བྱེད་བརྗོད་དོན་འཆད་པའམ། ཡང་ན་གསང་སྔགས་རྡོ་རྗེ་ཐེག་པའི་རྒྱུད་སྡེ་བསམ་གྱིས་མི་ཁྱབ་པ་ཞིག་གསུངས་ཀྱང་། སྔ་འགྱུར་རང་སྐད་ལྟར་ན་ཕྱི་སེམས་སྡེ། ནང་བླང་འདས་གསང་བ་མན་ངག་གི་སྡེ། དེ་ཡང་ཕྱི་སེམས་སྡེའི་སྐོར་ལ་མ་བུ་18། དེ་ཟབ་མོའི་རྒྱུད་བཞིར་བསྡུས། དེ་ཀུན་གཟིགས་རྒྱལ་པོའི་རྒྱུད་ལ་བསྡུས། དེའི་ནང་ཀློང་སྡེའི་སྐོར་ལ་རྩ་བའི་ཀློང་དགུ། དེ་རབ་འབྱམས་ཀྱི་ཀློང་དུ་བསྡུ། མན་ངག་གི་སྐོར་ཐམས་ཅད་རྩ་བའི་རྒྱུད་18་དང་། དེ་ཡང་སངས་རྒྱས་སྲས་བརྒྱད་ཀྱི་རྒྱུད་དུ་བསྡུ། དེ་ལྟར་ཆོས་ཐམས་ཅད་བསྐྱེད་རྫོགས་གཉིས་སུ་འདུ་ཞིང་། རྒྱུད་ལས་སྒྲུབ་ཐབས། སྒྲུབ་ཐབས་ལས་མན་ངག་གི་ཡང་སྙིང་དུ་བསྡུ་ཚུལ། བཀའ་མ་བརྟན་མ་དག་སྣང་མའི་དབྱེ་བ་སོགས་དུ་མར་མཆིས་པ་ཡང་། འདིར་སྒྲུབ་ཐབས་ལས་མན་ངག་ཏུ་བསྡུས་པ་ཟབ་པ་གཏེར་གྱི་སོ་སོར་རྟོགས་པ་ཁྱད་པར་ཅན་ཡིན། དེ་ཡང་ལོ་རྒྱུས་ཀྱི་སྒོ་ནས་འཆད་དགོས་པ་ལ། རྒྱུད་ཉི་ཟླ་ཁ་སྦྱོར་ལས། ལོ་རྒྱུས་གསལ་བར་མ་ཤེས་ན། གསང་ཆེན་ངེས་པའི་བཀའ་འདི་ལ། ཡིད་མི་ཆེས་པའི་སྐྱོན་ཅན་འབྱུང་ཞེས་མདོ་ཚོགས་ནས་ལུང་དྲངས་པ་དང་། ཀློང་གསལ་ལས། སྐལ་ལྡན་ངེས་ཤེས་བསྐྱེད་པའི་ཕྱིར། ལོ་རྒྱུས་གསལ་བར་ཤེས་པར་བྱ་ཞེས་སྒྲུབ་ཚོགས་ནས་ལུང་དྲངས་པ་ལྟར་ལོ་རྒྱུས་འཆད་པ་ལ། དེ་ཡང་རྒྱལ་བ་ཐམས་ཅད་ཀྱི་སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་ཀྱི་ངོ་བོ་རིགས་ལྔ་འཆང་བ་རྣམས་ཀྱི་འཁོར་ལོས་སྒྱུར་བ་མ་ཧཱ་གུ་རུ་པདྨ་སམ་བྷ་ཝ་དེ་ཉིད་དོན་དམ་པར་ངོ་བོ་ཀ་དག་རང་བཞིན་ལྷུན་གྲུབ་ཐུགས་རྗེ་ཀུན་ཁྱབ་ཡེ་ཤེས་གསུམ་དང་ལྡན་པའི་ཁོར་ཡུག་ཆེན་པོ་ལས། འཁྲུལ་པ་ཉག་རེ་ཙམ་ཡང་མི་མངའ་ལ། རང་བཞིན་ལྷུན་གྲུབ་ཆེན་པོར་གནས་ཀྱང་སེམས་ཅན་གྱི་ཁམས་དཔག་ཏུ་མེད་པ་བསྒྲལ་བའི་ཕྱིར། སྟོན་པ་ཆོས་ཀྱི་རྒྱལ་པོ་ལ་སོགས་པའི་སྐུ་གང་ལ་གང་འདུལ་བསམ་གྱིས་མི་ཁྱབ་པར་བསྟན་ཏོ། དེ་ཡང་སངས་རྒྱས་རྣམ་པར་གཟིགས་ཀྱི་བསྟན་པ་ལ། ལྷུན་གྲུབ་ཡོན་ཏན་བརྩེགས་པའི་རྒྱལ་པོ་དང་། བདུད་རྩི་སྨན་རིན་ལ་སོགས་པ། རྣམ་པར་སྤྲུལ་ནས་བསྟན་པ་དང་འགྲོ་བའི་དོན་མཛད། གཙུག་ཏོར་ཅན་གྱི་བསྟན་པ་ལ། རྒྱལ་པོ་ཤིང་རྟ་སྤྱོད་པ་ལ་སོགས་པ། སྐྱེ་བ་བཞེས། ཐམས་ཅད་སྐྱོབ་པའི་བསྟན་པ་ལ། རྒྱལ་པོ་གསེར་གྱི་དབང་ལ་སོགས་དང་། ལོག་པར་དད་སེལ་གྱི་བསྟན་པ་ལ། ཆོས་སྐྱོང་བ་ལྷ་ཡི་དབང་སོགས། འཁོར་བ་འཇིག་གི་བསྟན་པ་ལ། བྱང་ཆུབ་སེམས་དཔའ་ཆུ་ཡི་འཁོར་ལོ། གསེར་ཐུབ་ཀྱི་བསྟན་པ་ལ། ཟིན་པ་དགའ་བ་འོད་སྲུང་གི་དུས་སུ། སྟོབས་ལྡན་དྲག་པོར་གྱུར་ནས། བསྟན་པ་དང་འགྲོ་བའི་དོན་རྒྱ་ཆེན་པོ་མཛད། དངུལ་གྱི་བདུད་རྩིའི་དོན་དུ་དྷ་ན་ཀོ་ཤའི་མཚོ་གླིང་དུ། རང་བྱུང་གི་སྤྲུལ་པའི་སྐུ་འཁྲུངས། ཟ་ཧོར་རྒྱལ་པོ་ཨིནྡྲ་བོ་དྷིའི་སྲས་ཀྱི་ཚུལ་མཛད། ཐབས་ཀྱིས་རྒྱལ་སྲིད་སྤངས་ནས་བརྟུལ་ཞུགས་ཀྱི་སྤྱོད་པ་མཛད། སློབ་དཔོན་པྲ་བྷ་ཧ་ཏའི་དྲུང་དུ་རབ་ཏུ་སོང་། གསང་སྔགས་ཀྱི་གདམས་པ་གསན། སྒྲུབ་པ་དང་སྤྱོད་པ་སྦྱོང་། དྷ་ན་ག་ནས་དཔའ་བོ་ཐམས་ཅད་དབང་དུ་བསྡུས། ཨོ་རྒྱན་གྱི་ཡུལ་དུ་སློབ་དཔོན་ཡན་ལག་མེད་པའི་རྡོ་རྗེའམ། པཎྜི་ཏ་བདུད་རྩི་དགའ་བའི་འབྱུང་གནས་སུ་གྲགས། བོད་རྗེ་ཁྲི་སྲོང་ལྡེ་བཙན་གྱིས་སྤྱན་དྲངས། ལྷ་འདྲེ་གདུག་པ་ཅན་རྣམས་བཏུལ། བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་བཞེངས། གནས་ཐམས་ཅད་བྱིན་གྱིས་བརླབས། དམ་པའི་ཆོས་བསྒྱུར་ཞེས་གཏན་ལ་འབེབས་པའི་སྲོལ་བཏོད། ཆོས་དང་ནོར་གྱི་གཏེར་བསམ་གྱིས་མི་ཁྱབ་པས་བོད་ཀྱི་ནོར་འཛིན་ཐམས་ཅད་དཔལ་གྱི་སྙིང་པོར་བསྡམས། སངས་རྒྱས་ཀྱི་བསྟན་པ་ཉིན་མོ་ལྟར་མཛད་ཅིང་བུ་མོ་ལ་མཚུངས་པ་མེད་པའི་བཀའ་དྲིན་གྱི་ཁྱད་པར་སྩལ་ནས་སྲིན་ཡུལ་དུ་གཤེགས། འཕོ་བ་ཆེན་པོ་ཆུ་ནང་གི་སྐུ་མངོན་དུ་མཛད་ནས་ནམ་མཁའ་ཇི་སྲིད་དུ་སེམས་ཅན་གྱི་དོན་མཛད་པ་ཡིན་ལ། དེ་དག་ཀྱང་གདུལ་བྱ་རིགས་མཐུན་གྱི་སྐལ་ནོར་དུ་སྣང་བ་ཙམ་སྟེ། གཞན་མངལ་སྐྱེས་ཀྱི་སྐུར་སྟོན་པ་ལ་སོགས་པ་ཇི་སྙེད་པའི་རྣམ་པར་ཐར་པ་ཡང་འགལ་བར་མི་བཟུང་སྟེ། དུས་གཅིག་ཏུ་སེམས་ཅན་རེ་རེའི་མོས་ངོར་སྤྲུལ་པ་དུ་མར་འཆར་བས་སོ། སངས་རྒྱས་སྐུ་དངོས་དེ་ཉིད་ཀྱིས་བསམ་ཡས་མཆིམས་ཕུར་མཁའ་འགྲོ་མ་ཇོ་མོ་མཚོ་རྒྱལ་དང་། ཉང་བན་ཏིང་འཛིན་བཟང་པོ་སོགས་དག་པའི་འཁོར་ལ་ཟབ་མོའི་གསང་སྔགས་བླ་ན་མེད་པའི་ཆོས་ཀྱི་རྣམ་གྲངས་འདི་རྒྱ་ཆེར་བསྟན། བསྟན་ལ་རིག་འཛིན་དེ་དག་གིས་གཏེར་དུ་སྦས། དེ་ཡང་གུ་རུ་རིན་པོ་ཆེའི་ཞལ་སློབ་ལྷ་མིའི་འོད་དུ་སྤྲུལ་པ་108་ཀྱི་ནང་ནས་ཁྱད་འཕགས་ཉང་བན་ཏིང་འཛིན་བཟང་པོ་ཞེས་ཟག་མེད་འོད་གསལ་ཆེན་པོའི་བདག་ཉིད་བྱང་སེམས་ནམ་མཁའི་སྙིང་པོ་ནས་སྤྲུལ་པའི་གཞིར་བཟུང་། ཐུབ་པའི་དབང་པོའི་དྲུང་དུ་དགེ་སློང་གཽ་ཏ་མ་གསང་བདག་ཕྱག་རྡོར་གྱི་སྤྱན་སྔར་ལྷ་ཡི་རིག་འཛིན་གྲགས་ལྡན་ཆོས་སྐྱོང་། བོད་ཀྱི་ཆོས་རྒྱལ་ཐོག་མ་འོད་གསལ་ལྷ་ལས་གསུམ་པ། གཉའ་ཁྲི་བཙན་པོ་སོགས་དག་པའི་རྒྱལ་བ་སྒྱུ་མར་གསུངས་པའི་ཉང་བན་ཆེན་པོ་འདི་ཉིད་ལ་ཆོས་བཀའ་ཟབ་མོ་འདི་རྣམས་ཀྱི་དབང་བསྐུར་བཀའ་གཏད་ལུང་བསྟན། བྱིན་རླབས་སྨོན་ལམ་གྱི་མཚམས་སྦྱར་ཏེ་མ་འོངས་དུས་ངན་འགྲོ་བ་སྡུག་བསྔལ་གྱིས་ཉམ་ཐག་པ་རྣམས་སྐྱོབ་པའི་དོན་གྱི་ཕྱིར་ཆོས་བཀའ་རྣམས་ཀྱི་རིམ་པ་བདུན་གྱིས་བཏབ་སྟེ་ཀོང་ཡུལ་ཉང་ཁ་ཧམ་གྲོང་གི་གཏེར་གནས་སུ་སྦས། དེ་ནས་གུ་རུའི་ཐུགས་བསྐྱེད་དང་སྨོན་ལམ་དེ་ལྟར་གྱི་མཐུ་ལས་ཉང་བན་རྣམ་རོལ་རིམ་གསུམ། སྐྱེ་སྒོམ་ཡེ་ཤེས་རྡོ་རྗེ། འགྲོ་མགོན་དུང་མཚོ་རས་པ། མཁས་གྲུབ་ཆོས་དབྱིངས་དབང་ཕྱུག་འཁྲུལ་ཞིག་བསོད་ནམས་རྒྱལ་མཚན། གྲུབ་ཐོབ་སངས་རྒྱས་སྒོམ་པ། རས་དཀར་ཐུགས་རྗེ་རྒྱལ་མཚན། དུང་མཚོ་རས་པ། སེ་མ་སྤྲུལ་སྐུ་བསོད་ནམས་རྒྱལ་མཚན། དྲུང་པ་ཆོས་བཟང་ཉི་མ། མཚུངས་མེད་རྣལ་འབྱོར་རབ་འབྱམས། གྲུབ་མཆོག་གཟིམ་པ་རིན་ཆེན་སོགས་སྐྱེས་ཆེན་དུ་མར་སྤྲུལ་ནས་ཡུལ་དུས་དེ་དང་དེ་ཡི་གདུལ་བྱ་རྣམས་དྲངས། སླར་500་ཐ་མ་30་རབ་ཏུ་འགྲོགས་པའི་དུས་འདིར་གཏེར་སྟོན་གྱི་རྒྱལ་པོ་རིག་འཛིན་རྒྱ་མཚོ་སྙིང་པོའམ་ལས་འཕྲོ་གླིང་པར་སྐྱེ་བ་བཞེས་པ་ནི། པདྨ་བཀའ་ཡི་ཐང་ཡིག་ལས། རྒྱ་གར་ཁ་རུ་ཏྲ་དང་བི་ན་ས། པཎྜི་ཏ་རྣམ་གཉིས་གསུམ་བོད་དུ་བྱོན། ལྷ་སྲས་ཇོ་ཤཱཀ་འདི་ལ་མཆོད་པ་ཟེར། ལྷོ་ཁུང་ཟངས་ཁུང་སྦས་པའི་གཏེར་ཁ་འདི། མི་བཞག་འདོམས་པའི་རྟགས་དེ་གཏེར་ནས་སོང་། གཏེར་སྟོན་ལས་འཕྲོ་གླིང་པ་ཞེ་ས་འབྱུང་ཞེས་གསུངས་པ་ལྟར། ལྷོ་ལས་འཕྲོ་གླིང་པ། གཡས་བེར་ཇོ་ལས་འཕྲོ་གླིང་པ། མི་འགྱུར་ལས་འཕྲོ་གླིང་པ། རྒྱ་མ་ལས་འཕྲོ་གླིང་པ་སོགས་ལས་འཕྲོ་གླིང་པའི་མཚན་ཅན་གཏེར་སྟོན་འགའ་ཞིག་ཚོགས་ནའང་ཀོང་ཡུལ་གྱི་གཏེར་བྱེད་པ་པཎྜི་ཏ་རྒྱ་གར་ནས་བོད་དུ་འོང་བའི་དུས་དང་མཚུངས་པའི་རིག་འཛིན་རྒྱ་མཚོ་སྙིང་པོའམ་ང་རྒྱལ་ཧཱུྃ་ནག་མེ་འབར། ཨོ་རྒྱན་ལས་འཕྲོ་གླིང་པ་སོགས་མཚན་གྱི་རྣམ་གྲངས་དང་ལྡན་པ། འདི་ཉིད་ནི་ཀོང་བ་རུ་ནགས་ཚལ་དུ་སྐུ་འཁྲུངས། གྲུབ་བརྙེས་མི་ཕམ་བློ་གྲོས་ལས་རབ་ཏུ་བྱུང་། སེམས་དཔའ་ཆེན་པོ་པདྨ་དཀར་པོ་དང་ཡོངས་འཛིན་ངག་དབང་བཟང་པོ་སོགས་བླ་མར་བསྟེན། ཟབ་རྒྱས་ཀྱི་གདམས་པ་གསན་བསམ་རྒྱ་ཆེར་མཛད་ཅིང་སྒྲུབ་པའི་རྒྱལ་མཚན་ཡུན་རིང་དུ་བཙུགས། སློབ་དཔོན་ཆེན་པོས་བྱིན་གྱིས་བརླབས་ཤིང་སྔོན་གནས་རྗེས་སུ་དྲན་པ་སོགས་རྣམ་ཐར་ངོ་མཚར་བརྗོད་ལས་འདས། ཟབ་གཏེར་ལ་མངའ་དབང་བསྒྱུར། སློབ་མ་གྲུབ་ཐོབ་ཆོས་བདག་25། གསེར་མི་ལྡོག་པ་ཐོབ་པ་བརྒྱ་རྩ། ལམ་སྣ་ཟིན་པ་ཁྲི་ཕྲག་ལྔ། འབྲེལ་ཐོགས་དུང་ཕྱུར་བྱེ་བ་གསུམ་འབྱུང་ཞེས་ལུང་བཟང་གིས་བསྟན་པ་དང་། སྐུ་ཆེ་བའི་ཡོན་ཏན་ཀྱང་རང་གཏེར་ལས། ཟླ་འདྲ་པདྨའི་ཐུགས་ཟེར་འོད་སྣང་གིས། ང་རྒྱལ་ཧཱུྃ་ནག་མེ་འབར་ཞེས་བྱ་བ། ཚེ་རབས་དུ་མར་ཁྲག་འཐུང་ཧེ་རུ་ཀས། རྗེས་སུ་བཟུང་བའི་རྣམ་འགྱུར་དྲག་ཤུལ་ཅན། མཐོ་དམན་ཡོངས་ལ་ངག་གི་ཆོས་ལས་སྒྲོལ། གྲོགས་དང་མི་མཐུན་ཀུན་ལ་ཆེ་ཚུལ་གྱིས། དཔལ་ལྡན་ང་རྒྱལ་ཚིག་རྩུབ་ཕྱོགས་ལ་འཆང་། སྣང་སྲིད་ཀུན་ལ་འཇིགས་དང་ཉམ་ང་མེད། ཤེས་རིག་འཇམ་དཔལ་དབྱངས་ཀྱི་དགོངས་པར་མཉམ། རེས་འགའ་འབྱུང་བ་ལྔ་ལ་རང་དབང་བསྒྱུར། ཉེ་ཆར་རི་ལ་ཀུན་ཏུ་མ་ངེས་དང་། ང་ཞེས་གྲགས་ཚད་མཐའ་ཡང་དགྲར་འདྲེན་ནུས། དེ་ཡི་གདོང་འདི་ཁ་རླངས་སུ་ལ་ཕུལ། གནས་སྐབས་བར་ཆད་ཀུན་ཀྱང་གེགས་དང་བྲལ། སེམས་ཀྱི་གཟིགས་པ་ཙམ་གྱིས་འབྱུང་པོ་བསྐྲད། རང་ཡུལ་དྲི་མེད་རིག་རྩལ་ཕྲ་རྒྱས་ཞི། ལུང་པའི་ཆོས་འཁོར་ཕྱོགས་ཀྱང་མགྱོགས་ལ་ཕན། དེ་ཕྱིར་རླུང་སོགས་ཕོག་པའི་སྡིག་སྒྲིབ་དག། དབང་ལུང་ཆོས་ཐོབ་ཐམས་ཅད་གྲུབ་ཐོབ་འགྱུར། མྱ་ངན་འདས་ཚེ་གདུང་དང་རིང་བསྲེལ་རྣམས། མི་མངོན་དབྱིངས་ནས་དགྲ་བགེགས་གདན་འདྲེན་འོང་། འཇིག་རྟེན་མི་འོས་འདི་ན་རྡུལ་ཙམ་མེད། ཞེས་གསུངས་པ་ལྟར་སྐུ་ལུས་མ་སྤངས་པར་རིག་འཛིན་འདུས་པའི་ཚོགས་ཀྱི་ཁྱུ་མཆོག་ཏུ་གཤེགས་པ་དེ་ཉིད་ཀྱི་དགུང་ལོ་36པ་ལ་ཆོས་འཁོར་ཧམ་འཕྲང་བྲག་ལུང་ནས་གདན་དྲངས། ཆོས་བདག་རྣམས་ལ་རིམ་པར་ཕུལ་བའི་ཆོས་འདི་ཡི་གཏེར་ཞལ་ཐོག་མར་འབྱེད་པ་ཙམ་གྱིས་དུས་དེ་ཡི་མཐའ་དམག་བཟློག་པ་སོགས་ཟིལ་གནོན་མཆོག་ཏུ་བསྔགས་པ། བཀའ་རྫོགས་པ་ཆེན་པོ་རྒྱུད་ལུང་མན་ངག་གསུམ་གྱི་ཉིང་ཁུ། ཐིག་ལེ་ཕྱི་ནང་གསང་གསུམ་གྱི་ཡང་ཞུན། ལྟ་བ་སྒོམ་གསུམ་པ་གསུམ་གྱི་མཐར་ཐུག། གཞི་ལམ་འབྲས་བུ་གསུམ་གྱི་གནད་འགག། སྒོ་གསུམ་རང་གྲོལ་དུ་གཏོང་བ། སྐུ་གསུམ་གཅིག་མཐོང་དུ་སྟོན་པ། སངས་རྒྱས་ལམ་སྦྱོང་དུ་སྤྲོད་པ། སྐྱེས་ནས་སྙན་དུ་བརྒྱུད་པ། བླ་མེད་མཆོག་གི་དོན་རྟོགས་པ། ཡང་ཟབ་དཀོན་མཆོག་སེམས་འདུས་ཀྱི་ཆོས་སྐོར་ཟབ་ཅིང་རྒྱ་ཆེ་བ། སྨིན་གྲོལ་བསྐྱེད་རྫོགས་ཀྱི་གདམས་པ་མཐའ་ཡས་པའི་ནང་ཚན་སྨིན་བྱེད་ཀྱི་དབང་བསྐུར་བ་སྐབས་སུ་བབ་པ་ལགས་ཤིང་། བརྒྱུད་པའི་རིམ་པ་ནི། ཆོས་སྐུ་སྣང་བ་མཐའ་ཡས། ལུགས་སྐུ་ཐུགས་རྗེ་ཆེན་པོ་འགྲོ་མགོན་པདྨ་འབྱུང་གནས་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་མཉམ་མེད་ཏིང་འཛིན་བཟང་པོ་རིག་འཛིན་རྒྱ་མཚོའི་སྙིང་པོ། གྲུབ་མཆོག་མི་ཕམ་བློ་གྲོས་མཚུངས་མེད་བཟང་པོ་རྡོ་རྗེ་ཡོངས་འཛིན་ཀུན་དགའ་ལྷུན་གྲུབ་མི་ཕམ་ཆོས་ཀྱི་དབང་ཕྱུག་ངག་དབང་ཀུན་དགའ་བསྟན་འཛིན། མི་ཕམ་ངག་དབང་ཐབས་འཛིན་མཚུངས་མེད་ངག་དབང་རྣམ་རོལ་ཀུན་མཁྱེན་འཇམ་དཔལ་རྡོ་རྗེ། སྒྲུབ་བརྒྱུད་རྗེ་བཙུན་སྒྲུབ་བརྒྱུད་ཉི་མ་འཇམ་དཔལ་ཡེ་ཤེས་གྲུབ་པ་བཤད་སྒྲུབ་ཆོས་ཀྱི་ཉི་ཟེར། མདོ་ཁམས་འབྲུག་པ་བསྟན་པའི་ཉི་མ་མཐུ་སྟོབས་ཆོས་ཀྱི་རྒྱ་མཚོ། དེའི་བཀའ་སྲུང་དོན་བརྒྱུད་ཉི་མ། དེའི་རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་རྡོ་རྗེ་འཆང་། དེའི་རིན་ཆེན་འགྱུར་མེད་ཐེག་མཆོག་བསྟན་པའི་རྒྱལ་མཚན་དམ་པ་དེ་ཉིད་ཀྱི་བཀའ་དྲིན། མཚུངས་པ་མེད་པ་ལས་བདག་ལ་ལེགས་པར་ཐོབ་པའི་སྨིན་བྱེད་ཀྱི་དབང་བསྐུར་བའི་རིམ་པ་འབུལ་བར་བགྱིད་པ་ལ། རྡོ་རྗེ་སློབ་དཔོན་གྱི་བྱ་བ། བདག་མདུན་བུམ་པ་གཅིག་ཏུ་ལྟ་བ་བྱེད་ཀྱི་སྒོམ་བཞི་སྒྲུབ་པ་བདག་འཇུག་ལེན་པ་བཅས་བླ་མ་དམ་པའི་ཕྱག་ལེན་འདི་ཇི་ལྟར་གསུང་བ། རང་གི་བློ་ཡུལ་དུ་གང་དགོས་སྔོན་དུ་བསྒྲུབས་ཟིན་ནས། ད་ལམ་རྡོ་རྗེ་སློབ་མ་རྣམས་ལ་དབང་འབུལ་བའི་སྔོན་འགྲོ། ཁྲུས་དང་བགེགས་བསྐྲད་ལོ་རྒྱུས་འཆད་པ་བཅས་སོང་ནས་དབང་ཞུ་བའི་ཡོངས་ལ་མངོན་གྱུར་ཡིད་སྤྲུལ་གྱི་རི་རབ་གླིང་བཞི། གླིང་ཕྲན་ཉི་ཟླ་ལྕགས་རི་ཚུན། རྒྱལ་སྲིད་སྣ་བདུན་གཏེར་ཆེན་བུམ་པ་སོགས་ཁྱད་པར་ཁྱབ་པ། བཅོམ་ལྡན་འདས་མ་གུ་རུ་པདྨ་འོད་འབར་གྱི་དབང་བསྐུར་ཟབ་མོ་ཞུ་བའི་ཡོན་དུ་ཞིང་ཁམས་འབུལ་བར་ཞུ། རྫོགས་པ་དང་ཆོས་ཀྱི་བཤགས་པ་དང་རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་ལྡན་བྱང་ཆུབ་སེམས་བསྔོ། ཨོཾ་བཛྲ་ས་དུ་སརྦ་མ་ནུ་མ་ནུ་བ་ར་ཡ་ཨོཾ་བཛྲ་རེ་ཁེ་ཨཱཿཧཱུྃ། ཏེ་ཙཱ་རི་ཁོར་ཡུག་གི་འཁོར་བའི་དབུས་སུ། ཨོཾ་རི་ཡི་རྒྱལ་པོ་རི་རབ་ཤར་ལུས་འཕགས་པོ་ལྷོ་འཛམ་བུ་གླིང་ནུབ་བ་ལང་ཕྱོགས་སྒྲ་མི་སྙན། ཤར་དུ་ལུས་དང་ལུས་འཕགས་ལྷོར་རྔ་ཡབ་དང་རྔ་ཡབ་གཞན། ནུབ་ཏུ་ཡུལ་འདི་དང་ལོངས་སྤྱོད་འགྲོ། བྱང་དུ་སྒྲ་མི་སྙན་དང་སྒྲ་མི་སྙན་ཕྱེད་དང་། རིན་པོ་ཆེའི་རི་བོ་དཔག་བསམ་གྱི་ཤིང་། འདོད་འཇོའི་བ་ལང་མོའི་ཕ་ཡི་ལོ་ཏོག་འཁོར་ལོ་རིན་པོ་ཆེ། ནོར་བུ་རིན་པོ་ཆེ། བཙུན་མོ་རིན་པོ་ཆེ། བློན་པོ་རིན་པོ་ཆེ། གླང་པོ་རིན་པོ་ཆེ། རྟ་མཆོག་རིན་པོ་ཆེ། དཔའ་བོ་རིན་པོ་ཆེ། གཏེར་ཆེན་པོ་ཡི་བུམ་པ། སྒེག་པ་མོ། ཕྲེང་བ་མ། ལོ། མཚན་ཞིང་ཡིད་དུ་འོང་བ་དང་བཅས་པ་དེ་ཉིད་རིགས་ཀུན་ཁྱབ་བདག་དཔལ་འཁོར་ལོའི་མགོན་པོ་དཔལ་ལྡན་ངེས་དོན་བཤད་སྒྲུབ་ཉི་མ་འཇིགས་མེད་སྲོག་ལས་རྣམ་པར་རྒྱལ་བའི་སྡེ། གང་ཉིད་དེ་ཕྱིར་ང་ནི་མི་ཟད་ཀྱི་དབང་བསྐུར་ཟབ་མོ་ཞུ་བའི་ཡོན་དུ་འབུལ་བར་བགྱིའོ། ཐུགས་རྗེས་འགྲོ་བའི་དོན་དུ་གཤེགས་སུ་གསོལ། བཞེས་ནས་བྱིན་གྱིས་བརླབ་ཏུ་གསོལ། གུ་རུ་ཡི་དམ་མི་འགྲོ་ལ་ཀུན་ནས་ཡང་དང་ཡང་། ཟད་མི་འདྲ་བཟང་པོ་འདི་ཕུལ་བས། བྱང་ཆུབ་ལམ་ལ་བར་ཆད་མི་འབྱུང་ཞིང་། དུས་གསུམ་རྒྱལ་བའི་དགོངས་པ་རྫོགས་པ། འདུས་པ་མི་འགྲོ་ཞི་བར་མི་འགྱུར་ཞིང་། ནམ་མཁའ་དང་མཉམ་པའི་འགྲོ་རྣམས་སྒྲོལ་བར་ཤོག། Thank you. Thank you. Sure, sure. I will pray. དེ་ལྟར་ཕུར་པ་ལ་ལེགས་པའི་ཡོན་ཏན་འབྱུང་བ་ནི། བཀོད་པ་ཆེན་པོའི་མདོ་ལས། རྣམ་དག་སེམས་ལྡན་མཎྜལ་ནི། ཕུལ་བས་བསོད་ནམས་གཞལ་དུ་མེད། ཞེས་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་ཞིང་ཁམས་ཀྱི་རྟེན་འབྲེལ་མཆོག་གི་དགོས་པ་འབྱུང་བ་ལ། དེ་ནས་དབང་ཞུ་བ་ལ་ཐོག་མར་སྐྱབས་སེམས་ཀྱི་སྡོམ་པ་ལེན་པ་གལ་ཆེ་ཞིང་། སྔོན་ནས་ཐོབ་ཟིན་ཀྱང་ཉམས་པ་གསོ་ཞིང་གོང་དུ་སྤེལ་ནས། དབང་གི་སྣོད་རུང་དུ་སྒྲུབ་པར་ཟད་པ་སྟེ། དེ་ལ་ཕྱི་ནང་གསང་བ་གསུམ་གྱི་ཚུལ་ནི། ལུང་ལས། སངས་རྒྱས་ཆོས་དང་དགེ་འདུན་རྣམས། འཇིག་རྟེན་གསུམ་གྱི་སྐྱབས་ཡིན་ཏེ། ཞེས་དང་། ནང་ནས་ཆོས་སྐུ་སྤྲོས་བྲལ་དོན་དམ་པ་ལས་ཕྱིར་མི་ལྡོག་པ་རྩ་བ་གསུམ་གྱི་ངོ་བོ་ལ་སྐྱབས་སུ་འགྲོ་བ། གསང་བ་ནི། སེམས་ཉིད་རང་བཞིན་གདོད་མའི་ཀུན་ཏུ་བཟང་པོར་སྐྱབས་སུ་འགྲོ་བ་ཡིན། སེམས་བསྐྱེད་པ་ནི་པདྨའི་སྙིང་པོ་ལས། སེམས་ཅན་དོན་ལ་སྨོན་མཛད་པ། རྫོགས་པའི་སངས་རྒྱས་མྱུར་བའི་ལམ། ཞེས་སྨོན་སེམས་དང་། གཞན་དག་སྲིད་པ་སྒྲོལ་བར་བརྩོན། སེམས་དཔའ་འགྲོ་བའི་དོན་ལ་འཇུག་ཅེས་པ་འཇུག་པ་སེམས་བསྐྱེད། དོན་དམ་སེམས་བསྐྱེད་ནི་མདོ་ལས། ཆོས་ཐམས་ཅད་ནམ་མཁའ་ལྟར་མཚན་ཉིད་མེད་ཅིང་ཡེ་ནས་འོད་གསལ་བ་རྣམ་པར་དག་པ་ནི་བྱང་ཆུབ་ཀྱི་སའོ། དེ་དང་མཐུན་པའི་སྔར་མ་སྐྱེས་པའི་སེམས་བསྐྱེད་པ་ནི་སེམས་བསྐྱེད་ཀྱི་སའོ་གསུངས་པ་ལྟར་བྱང་ཆུབ་ཏུ་སེམས་བསྐྱེད་པ་གསུམ་ཡིན། དེ་ཡང་སྔ་མ་ལ་བརྟེན་ནས་ཕྱི་མ་མངོན་དུ་བྱ་བ་ཡིན་པས་སྐྱབས་སེམས་ཀྱི་སྡོམ་པ་ལེན་པ་འདི་ལ་མོས་པ་འདི་བཞིན་དུ་མཛོད། First of all, is taking refuge and generate bodhicitta is very essential. So, first is taking refuge, and so that time, now, you visualize Guru Rinpoche's mandala, and then you have to take refuge until become enlightenment. For all the sentient beings, you should take refuge. Đầu tiên là chúng ta sẽ có những cái pháp dự bị tất yếu, đó chính là chúng ta sẽ tiến hành quy y và phát khởi Bồ Đề Tâm. Thì bây giờ chúng ta hãy quán tưởng ở nơi không gian ở phía trước mình là Đức Liên Hoa Sinh Guru Rinpoche, và chúng ta sẽ hướng về Ngài, chúng ta phát lòng quy y từ nay cho đến ngày con thành tựu chánh giác, con xin quy y nơi người, và con nguyện thành tựu Phật đạo vì lợi lạc cho hữu tình chúng sinh. It's after you, yeah? Yes. Yes. Chúng ta chú ý, chúng ta sẽ lặp lại theo lời của Rinpoche ạ. Yeah, now you have to repeat. Trước tiên là quy y. ཨོཾ་ཨཱཿཧཱུྃ། ཨོཾ་ཨཱཿཧཱུྃ། སྐྱབས་གནས་དམ་པ་རྣམས་ལ། གནས་དམ་པ་རྣམས་ལ། སྐྱབས་སུ་མཆི། སྐྱབས་སུ་མཆི། རྒྱུད་དྲུག་འཁོར་བར་འཁྱམས་པའི། རྒྱུད་དྲུག་འཁོར་བར་འཁྱམས་པའི། ཕ་མ་ཀུན། ཕ་མ་ཀུན། བཟོད་མེད་གདུང་བའི་སངས་རྒྱས། བཟོད་མེད་གདུང་བའི་སངས་རྒྱས། ཐོབ་བྱའི་ཕྱིར། ཐོབ་བྱའི་ཕྱིར། ཀུན་ཀྱང་བྱང་ཆུབ་མཆོག་ཏུ། ཀུན་ཀྱང་བྱང་ཆུབ་མཆོག་ཏུ། སེམས་བསྐྱེད་དོ། སེམས་བསྐྱེད་དོ། སྐྱབས་གནས་དམ་པ་རྣམས་ལ། སྐྱབས་གནས་དམ་པ་རྣམས་ལ། སྐྱབས་སུ་མཆི། སྐྱབས་སུ་མཆི། རྒྱུད་དྲུག་འཁོར་བར་འཁྱམས་པའི། རྒྱུད་དྲུག་འཁོར་བར་འཁྱམས་པའི། ཕ་མ་ཀུན། ཕ་མ་རྣམས། བཟོད་མེད་གདུང་བའི་སངས་རྒྱས། བཟོད་མེད་གདུང་བའི་སངས་རྒྱས། ཐོབ་བྱའི་ཕྱིར། ཐོབ་བྱའི་ཕྱིར། ཀུན་ཀྱང་བྱང་ཆུབ་མཆོག་ཏུ། ཀུན་ཀྱང་བྱང་ཆུབ་མཆོག་ཏུ། སེམས་བསྐྱེད་དོ། སེམས་བསྐྱེད་དོ། སྐྱབས་གནས་དམ་པ་རྣམས་ལ། སྐྱབས་གནས་དམ་པ་རྣམས་ལ། སྐྱབས་སུ་མཆི། སྐྱབས་སུ་མཆི། རྒྱུད་དྲུག་འཁོར་བར་འཁྱམས་པའི། རྒྱུད་དྲུག་འཁོར་བར་འཁྱམས་པའི། ཕ་མ་ཀུན། ཕ་མ་ཀུན། བཟོད་མེད་གདུང་བའི་སངས་རྒྱས། བཟོད་མེད་གདུང་བའི་སངས་རྒྱས། ཐོབ་བྱའི་ཕྱིར། ཐོབ་བྱའི་ཕྱིར། ཀུན་ཀྱང་བྱང་ཆུབ་མཆོག་ཏུ། ཀུན་ཀྱང་བྱང་ཆུབ་མཆོག་ཏུ། སེམས་བསྐྱེད་དོ། སེམས་བསྐྱེད་དོ། སླར་ཡང་སྐྱབས་ཡུལ་དེ་རྣམས་ཀྱི་སྤྱན་སྔར་མདུན་རྣམ་དག་དོན་དམ་པའི་སྒོ་ནས་འདིའི་རྗེས་ཟློས་མཛོད། ད་འདི་ཡན་ལག་བདུན་པ་དེ་གི་རྗེས་ཟློས་བྱེད་དགོས་རེད། ཡན་ལག་བདུན་པ། Theo là bảy nhánh thực hành ạ. ཨོཾ་ཨཱཿཧཱུྃ། ཨོཾ་ཨཱཿཧཱུྃ། ཆོས་རྣམས་ཐམས་ཅད། ཆོས་རྣམས་ཐམས་ཅད། སྐུ་གསུམ་རང་བཞིན་ལ། སྐུ་གསུམ་རང་བཞིན་ལ། གཉིས་མེད་ཀློང་ཡངས། གཉིས་མེད་ཀློང་ཡངས། ཆེན་པོར་ཕྱག་འཚལ་ལོ། ཆེན་པོར་ཕྱག་འཚལ་ལོ། མ་བཅོས་མཐའ་བྲལ། མ་བཅོས་མཐའ་བྲལ། མཉམ་པ་ཉིད་ཀྱི་མཆོག། མཉམ་པ་ཉིད་ཀྱི་མཆོག། རང་སེམས་སངས་རྒྱས། རང་སེམས་སངས་རྒྱས། མ་རྟོགས་མཐོལ་ལོ་བཤགས། མ་རྟོགས་མཐོལ་ལོ་བཤགས། གནས་ལུགས་རང་རིག། གནས་ལུགས་ རང་རིག། ངང་དུ་ཡི་རང་ངོ་། ངང་དུ་ཡི་རང་ངོ་། འཛིན་མེད་ཁྱབ་བརྡལ། འཛིན་མེད་ཁྱབ་བརྡལ། རོལ་པའི་ཆོས་འཁོར་བསྐོར། རོལ་པའི་ཆོས་འཁོར་བསྐོར། འཁོར་འདས་དབྱེར་མེད། འཁོར་འདས་དབྱེར་མེད། བཞུགས་པར་གསོལ་བ་འདེབས། བཞུགས་པར་གསོལ་བ་འདེབས། ཆོས་དབྱིངས་ལྷུན་གྲུབ། ཆོས་དབྱིངས་ལྷུན་གྲུབ། ཆེན་པོ་བསྔོ་བར་བྱ། ཆེན་པོ་བསྔོ་བར་བྱ། ཟུང་འཇུག་ཀུན་ཁྱབ། ཟུང་འཇུག་ཀུན་ཁྱབ། བདེ་ཆེན་མཆོག་ཐོབ་ཤོག། བདེ་ཆེན་མཆོག་ཐོབ་ཤོག། ཟུང་འཇུག་ཀུན་ཁྱབ། ཟུང་འཇུག་ཀུན་ཁྱབ། བདེ་ཆེན་མཆོག་ཐོབ་ཤོག། བདེ་ཆེན་མཆོག་ཐོབ་ཤོག། ཟུང་འཇུག་ཀུན་ཁྱབ། ཟུང་འཇུག་ཀུན་ཁྱབ། བདེ་ཆེན་མཆོག་ཐོབ་ཤོག། བདེ་ཆེན་མཆོག་ཐོབ་ཤོག། དེ་ནས་སླར་ཡང་དཀོན་མཆོག་སེམས་མཆོག་རྒྱལ་བ་པདྨ་འོད་འབར་གྱི། སྐུ་གསུང་ཐུགས་ཀྱི་དབང་བསྐུར་ཟབ་མོའི་དབང་དཀྱིལ་འཁོར་ལ་བརྟེན་ནའང་ལན་ཡོད་བླ་མ་རྡོ་རྗེ་སློབ་དཔོན་ལ་རག་ལས་པ་ཡིན་པས། དེ་ལ་མོས་གུས་གདུང་བ་དང་བཅས་ཁྱད་པར་གྱི་གསོལ་བ་གདབ་པ་འདི་རྗེས་ཟློས་མཛོད། དེ་ནས་བླ་མ་ད་གུ་རུ་རིན་པོ་ཆེ་དེ་ནས་དཀོན་མཆོག་ཀུན་འདུས་རྩ་གསུམ་ཀུན་འདུས་ཀྱི་བདག་ཉིད་མངོན་སུམ་དུ་གསལ་ནས་དེ་ལ་དབང་ཞུ་བའི་ཆེད་དུ་དེ་ནས་དེ་གསོལ་བ་བཏབ་པ་དེ་རྗེས་ཟློས་བྱེད་དགོས་རེད། Và quán tưởng bậc đạo sư trong hình tướng của Đức Liên Hoa Sanh Liên Hoa Tỏ Chiếu. Ngài là hiện thân tổng tập của tất cả các đối cảnh quy y và tam bảo, hướng về Ngài mà tụng đọc kệ phát nguyện quy y. ཨེ་མ་ཧོ། ཨེ་མ་ཧོ། དཀོན་མཆོག་སེམས་འདུས། དཀོན་མཆོག་སེམས་འདུས། བླ་མ་ནི། བླ་མ་ནི། རིགས་རྣམས་ཀུན་བདག། རིགས་རྣམས་ཀུན་བདག། ཆེ་བའི་མཆོག། ཆེ་བའི་མཆོག། དཔའ་བོ་ཆེན་པོས། དཔའ་བོ་ཆེན་པོས། རྗེས་སུ་བཟུང་། རྗེས་སུ་བཟུང་། དབང་གི་སྨིན་གྲོལ། དབང་གི་སྨིན་གྲོལ། དངོས་གྲུབ་སྩོལ། དངོས་གྲུབ་སྩོལ། དཀོན་མཆོག་སེམས་འདུས། དཀོན་མཆོག་སེམས་འདུས། བླ་མ་ནི། བླ་མ་ནི། རིགས་རྣམས་ཀུན་བདག། རིགས་རྣམས་ཀུན་བདག། ཆེ་བའི་མཆོག། ཆེ་བའི་མཆོག། དཔའ་བོ་ཆེན་པོས། དཔའ་བོ་ཆེན་པོས། རྗེས་སུ་བཟུང་། རྗེས་སུ་བཟུང་། དབང་གི་སྨིན་གྲོལ། དབང་གི་སྨིན་གྲོལ། དངོས་གྲུབ་སྩོལ། དངོས་གྲུབ་སྩོལ། དཀོན་མཆོག་སེམས་འདུས། དཀོན་མཆོག་སེམས་འདུས། བླ་མ་ནི། བླ་མ་ནི། རིགས་རྣམས་ཀུན་བདག། རིགས་རྣམས་ཀུན་བདག། ཆེ་བའི་མཆོག། ཆེ་བའི་མཆོག། དཔའ་བོ་ཆེན་པོས། དཔའ་བོ་ཆེན་པོས། རྗེས་སུ་བཟུང་། རྗེས་སུ་བཟུང་། དབང་གི་སྨིན་གྲོལ། དབང་གི་སྨིན་གྲོལ། དངོས་གྲུབ་སྩོལ། དངོས་གྲུབ་སྩོལ། དེ་ནས་དམ་བསྒྲགས་པ་ནི་སྨིན་གྲོལ་གྱི་གདམས་པ་ཞུ་བ་ཐམས་ཅད་དངོས་གྲུབ་སྒྲུབ་པའི་ཐབས་འཚོལ་བ་ཡིན་ཅིང་། དེ་ནས་དམ་ཚིག་ལ་རག་ལས་པས་དེ་ཡང་གསང་སྔགས་ཞེས་གསང་བར་གདམས་པ་ནི་མན་དཱའི་སྡེ་སྣོད་ལས་གསང་བའི་སྒྲུབ་ཚུལ་གསང་སྔགས་ནི་རྡོ་རྗེ་ཐེག་པ་འབྲས་བུ་ཆེ་ཞེས་གསུངས་པ་ལྟར། གསང་བར་གདམས་ཤིང་དམ་མེད་པ་ལ་མི་གནང་བར་དབང་གི་དམ་ཚིག་རྣམས་མི་ཉམས་པར་དགོས་པའི་ཚིག་འདི་གསན་པས་ཁྱབ། དེ་ལྟར་ཡིན་ན་ཧེ་རུ་ཀའི་དཀྱིལ་འཁོར་དུ་ཞུགས་སྨིན་པར་བྱ། བླ་མའི་ཡང་གསང་ཟིན་ལམ་འདི། གནས་ཁང་འདི་ཡི་ཕྱི་རོལ་དུ། དམ་མེད་པ་ལ་གནང་མི་རུང་། དེ་ཚེ་སྙིང་ནས་བྲོ་བོར་ཞིག་ཞེས། བྲོ་བོར་བ་འདི་ཡི་རྗེས་ཟློས་གནང་བར་ཞུ། It's during empowerment, keeping samaya is very important. So now this is, you have to repeat as one mantra. So this means you will promise to keep samaya. Một trong những điểm trọng yếu khi chúng ta thọ nhận quán đảnh đó là chúng ta phải giữ gìn giới luật, và đặc biệt ở đây chính là tam muội gia giới Samaya. Vậy thì chúng ta sẽ lặp lại theo lời của Rinpoche một bài kệ có ý nghĩa là chúng ta hứa nguyện chúng ta sẽ giữ giới luật, giữ gìn giới luật, đặc biệt là giới thệ Samaya. བཛྲ་རཀྵ་སི་ཧཱུྃ། བཛྲ་རཀྵ་སི་ཧཱུྃ། ས་མ་ཡ། ས་མ་ཡ། ཨིན་དེན། ཨིན་དེན། ན་ར་ཀན། ན་ར་ཀན། དེའི་དབང་གི་སྔོན་འགྲོའི་རིམ་པའོ། དངོས་གཞི་ལ་སྒོ་གསུམ་ཐ་མལ་གྱི་སྣང་ཆ་ལ་ཞེན་པ་ནི་དབང་གི་སྣོད་མ་ཡིན་ཞིང་བྱིན་རླབས་མི་འཇུག་དེས་ན་དབང་གི་གཞི་དགོས་པ་ནི། ནམ་མཁའ་དང་མཉམ་པ་རྫོགས་པ་ཆེན་པོའི་རྒྱུད་ལས། ཧེ་རུ་ཀ་ནི་ཕུང་པོ་ཉིད། ཕུང་པོ་ཡང་ནི་ཧེ་རུ་ཀ། ཁམས་ནི་རྡོ་རྗེ་དཔལ་མོ་སྟེ། རྡོ་རྗེ་དཔལ་མོའང་ཁམས་ཉིད་དོ། སྐྱེ་མཆེད་རྣམས་ཀྱང་དེ་བཞིན་ཏེ། ལྷ་ཡི་ངོ་བོ་ཤེས་པར་བྱ། ཞེས་གསུངས་པ་ལྟར། རང་ལ་ཡེ་ནས་རང་ཆས་སུ་ཡོད་པ་ལ་ཡང་དག་པའི་ངོ་ན་དམ་ཡེ་ཤེས་མ་གོས་ཀྱང་མངོན་ཞེན་ཅན་མངོན་ཞེན་འཆིང་བའི་དབང་གིས་དམ་ཚིག་ཏུ་བསྒྲུབས་ནས། ཡེ་ཤེས་པ་དབབ་པ་ནི་བཀོད་པ་ཆེན་པོའི་རྒྱུད་ལས། གང་གིས་མོས་པས་སྒོམ་བྱེད་པ། དེ་ཡི་དྲུང་དུ་སྦྱར་བ་གསུངས། དབང་བསྐུར་བྱིན་གྱིས་བརླབ་པར་མཛད། ཞེས་འབྱུང་བས། དེ་ལ་ཐོག་མའི་འདི་ལྟར་དུ་མཛོད། དེ་ནི་དབང་གི་གཞི་ལ་དང་པོ་དམ་ཚིག་པ་དང་ཡེ་ཤེས་པ་དབྱེར་མེད་དུ་གསལ་བ་དེ་ཡོད་རེད། དེ་ཡིན་དུས་དོན་དམ་པའི་ངོ་ན་ང་རང་ཚོ་ཚང་མ་གི་རྒྱུད་ལ་གཞི་རྒྱུད་བདེ་བར་གཤེགས་པའི་སྙིང་པོ་ཡོད་པ་ཡིན་དུས་དམ་ཚིག་པ་ཡེ་ཤེས་པ་བསྲེ་མ་དགོས་ཡང་། དེ་ནི་རང་ད་ཡེ་ཤེས་པ་ཡིན་པ་དེ་དེ་ནི་ཡིན་པ་ངོ་ཤེས་ཀྱི་ཡོད་མ་རེད། ངོ་ཤེས་པའི་ཆེད་དུ་དེ་ནི་དབྱིངས་ནས་ཡེ་ཤེས་པ་སྤྱན་དྲངས་ནས་རང་དམ་ཚིག་སེམས་དཔའ་གསལ་བ་དེ་ལ་དེ་ནི་ཚུར་ད་དབྱེར་མེད་དུ་བསྟིམ་དགོས་ཀྱི་ཡོད་རེད། Bây giờ chúng ta chính thức bước vào phần thọ nhận quán đảnh. Thì trong phần thọ nhận quán đảnh này cần phải có hai điều. Một là tự bản thân chúng ta quán tưởng thành sơ trí tôn, xin lỗi, quán tưởng thành thệ nguyện tôn. Và sau đó thì mà triệu thỉnh sơ trí tôn đến thể nhập. Mà muốn quán tưởng bản thân mình là thệ nguyện tôn thì cần phải nghĩ tưởng đến sự thanh tịnh và thanh tịnh tất cả các uẩn giới và nhập xứ, tất cả đều trong trạng thái của hình tướng của vị bổn tôn. Thì thanh tịnh bằng cái quán tưởng bản thân mình trong thệ nguyện tôn xong thì bậc thầy sẽ tịnh hóa thanh tịnh và triệu thỉnh các vị sơ trí tôn đến thể nhập. དེ་ནས་དང་པོ་དེ་ནི་སྔགས་དེ་བརྗོད་པ་གི་སྐབས་ལ་དེ་ནི་ཁྱེད་རང་ཚོ་ད་ལྟ་གི་ལུས་མ་དག་པའི་ལུས་དེ་དེ་ནི་མི་དམིགས་པ་སྟོང་པ་ཉིད་དུ་གྱུར་སོང་བསམ། སྟོང་པ་ཉིད་དེའི་ངང་ལས་དེ་ནི་ད་ལྟའི་གནས་ཁང་འདི་ཡང་དེ་ནི་གུ་རུ་རིན་པོ་ཆེ་གི་ད་ཞིང་ཁམས་མངོན་སུམ་དང་དེ་ནི་ཁྱེད་རང་ཚོ་ཡང་དེ་ནི་གུ་རུ་རིན་པོ་ཆེ་ད་མངོན་སུམ་དུ་ཚུར་གསལ་དགོས་ཀྱི་རེད། Và như thầy đã hướng dẫn, trước khi mình tự sinh khởi thành thệ nguyện tôn thì mình cần phải thanh tịnh. Thanh tịnh bằng cách khi mà thầy đọc tụng thần chú là tất cả đều xóa tan hết tất cả những bám chấp và sự bất tịnh và trở về không. Từ trong không tánh bắt đầu khởi sinh lên. Thứ nhất là nơi đàn tràng chúng ta thọ nhận không phải là một vùng đất bình thường mà trở thành cung điện của Đức Liên Hoa Sanh. Và bản thân chúng ta khởi lên cái sự tín tâm và xác quyết rằng nơi này chân thật là sự hiện diện cõi tịnh độ của Đức Liên Hoa Sanh, và bản thân bậc thầy trong hình tướng của bậc đạo sư Đức Liên Hoa Sanh, và bản thân chúng ta cũng sẽ quán tưởng mình trong hình tướng của Đức Liên Hoa Sanh. Đó chính là sự quán tưởng của thệ nguyện tôn. དེ་ནས་ཁྱེད་རང་ཚོ་དམ་ཚིག་སེམས་དཔའ་བསགས་ཡོད་པ་དེ་ལ་དེ་ནས་ཀྱི་སྤྱི་བོ་ལ་ཨོཾ། མགྲིན་པ་ལ་ཨཱཿ། ཐུགས་ཀ་ལ་ཧཱུྃ། དེ་འདྲ་བསམ་ནས་ཧཱུྃ་ལས་འོད་ཟེར་འཕྲོས་ནས་དེ་ནས་ཟངས་མདོག་དཔལ་རི་ནས་དེ་ནས་གུ་རུ་རིན་པོ་ཆེ་གི་སྐུ་ད་ཆེ་ཆུང་དཔག་ཏུ་མེད་པ་མང་པོ་སྤྱན་དྲངས། དེ་ནང་བཞིན་གྱི་དེ་ནས་གསུང་གི་བྱིན་རླབས་ཐམས་ཅད་གསུང་ཡིག་འབྲུ། དེ་ནས་སྔགས་ཀྱི་ད་ཚོགས་དེ་འདྲ་ལ་སྤྱན་དྲངས། དེ་ནས་ཐུགས་ཀྱི་ཟེར་ནས་བྱིན་རླབས་ཐམས་ཅད་དེ་ནས་ས་མཚན་ད་རྡོ་རྗེ་དང་ཁ་ཊྭཱཾ་ག་དང་། བུམ་པ་དང་ཐོད་པ་ད་དེ་འདྲའི་གི་རྣམ་པ་དཔག་ཏུ་མེད་པ་སྤྱན་དྲངས་ནས། དེ་ནས་ཁྱེད་རང་ཚོ་གུ་རུ་རིན་པོ་ཆེ་གསལ་བ་གི་གནས་གསུམ་ལ་དེ་ནས་དཔེར་ན་མཚོ་གི་ནང་དུ་དེ་ནས་ཆར་པ་བབས་པ་ལྟར་དུ་དེ་ནས་སིབ་སིབ་ཏུ་ཐིམ་ནས། དེ་ནས་གུ་རུ་རིན་པོ་ཆེའི་སྐུ་གསུང་ཐུགས་ཡོན་ཏན་འཕྲིན་ལས་ཀྱི་དེ་ནས་བྱིན་རླབས་ཐམས་ཅད་ཐོབ་སོང་བསམ་པ་གི་དེ་འདྲའི་གི་དད་པ་དང་མོས་པ་རྩེ་གཅིག་པའི་སྒོ་ནས་དེ་འདྲའི་གི་མོས་པ་གནང་དགོས་རེད། Rồi, Ngài giảng cả một tiến trình để chúng ta quán tưởng và có được sự quán đảnh thọ nhận về sự ban phước gia trì của thân, khẩu, ý, công đức sự nghiệp của Đức Liên Hoa Sanh. Rồi như giảng nói, tất cả chúng ta để tâm tĩnh lặng và thanh tịnh trở về trong thể trạng thái của không tánh. Bắt đầu từ trong không tánh khởi sinh nên cõi tịnh độ của Đức Liên Hoa Sanh là cõi Sangdok Manjri không có sự khác biệt. Bậc đạo sư chân chính là hình tướng của Đức Liên Hoa Sanh trong hình thức liên hoa chiếu quang. Và tất cả chúng ta cũng vậy, từ trong không tánh khởi sinh nên là hình tướng của Đức Liên Hoa Sanh, mình là trong hình tướng Đức Liên Hoa Sanh. Sau đó từ trên trán chúng ta có chữ Ôm, cổ họng chúng ta có chữ A màu đỏ và ngay tim chúng ta có chữ Hung màu xanh đen. Và phóng ánh sáng đến cõi tịnh độ Sangdok Manjri của Đức Liên Hoa Sanh, cùng với phóng ánh sáng đến tất cả các cõi Phật mười phương, triệu thỉnh chư Phật và chư Bồ Tát vân tập đầy trên bầu trời phía trước mặt như những đám mây mưa. Và sau đó các ngài ban một trận mưa, ban phước gia trì. Có những vị thân tướng to như núi Tu Di, có những vị thân nhỏ như những bông mưa hoa tuyết và thấm nhập ban phước vào trong bản thân chúng ta. Và lúc đó, với tất cả những pháp khí chẳng hạn như cây thiền trượng Khattara cùng với cốc sọ cam lồ, cùng với tất cả những chày kim cang, như một trận mưa hoa tuyết rơi xuống và thấm vào trong thân của chúng ta, ban phước gia trì. Và chúng ta nghĩ tưởng mình đắc được sự gia trì của thân, khẩu, ý, công đức, sự nghiệp của bậc đạo sư Liên Hoa Chiếu Quang. ཨོཾ་བཛྲ་ས་ཏྭ་ཧཱུྃ། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཾ། ཁྱེད་རང་རྣམས་མི་དམིགས་པ་སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་གསལ་སྣང་དག་པ་ཡེ་ཤེས་ཀྱི་ཞིང་ཁམས་ཆེན་པོར། ཁྱེད་རང་རྣམས་ཀྱི་ཕུང་ཁམས་སྐྱེ་མཆེད་ཐམས་ཅད་གདོད་ནས་གྲུབ་པའི་རང་མདངས་རྒྱལ་བ་ཀུན་འདུས་པདྨ་འོད་འབར་དུ་སྐད་ཅིག་གིས་གསལ་ཐོབ་མཛོད། ཧྲཱིཿ་དཀོན་མཆོག་གསལ་འདུས་པདྨ་འོད་འབར་སྐུ། དཀར་གསལ་མདངས་ལྔ་མཚན་གསུམ་རྒྱན་གྱིས་སྤྲས། ཐུགས་ཀྱི་ཐོད་པར་ཚེ་བུམ་རིན་ཆེན་ཅན། པད་ཞྭ་དགུ་ལྡན་ཁ་ཊྭཱཾ་གཡོན་ན་འཁྲིལ། ཕུགས་ཀར་ཆོས་གོས་ཟ་འོག་བལ་སྲབ་ཅན། མཚན་དཔེས་རབ་བརྒྱན་འོད་ཀྱི་དཀྱིལ་འཁོར། མཉམ་ཉིད་བདེ་ཆེན་འཁྱིལ་བའི་སྐྱིལ་ཀྲུང་བཞུགས། ཀྱི་ལུས་ལ་ཡེ་ཤེས་སྙིང་པོ་ཅན། གསལ་སྟོང་ཐུགས་རྗེའི་འོད་ཟེར་ཀུན་ལ་སྙོམས། མཁའ་འགྲོ་འཇའ་སྤྲིན་སྣ་མང་འཁྲིགས་པའི་དབུས། སྐུ་ཡི་སྤྲུལ་པའི་ཞིང་ཁམས་ཡོངས་ལ་ཁྱབ། ནམ་མཁའི་ལུས་ཅན་གང་ཡང་ཐོགས་པ་མེད། བདེ་གཤེགས་ཀུན་གྱི་གོ་འཕང་སྐུ་ལ་རྫོགས། ཀུན་ཀྱང་རྒྱལ་བའི་དཀྱིལ་འཁོར་ས་མཐའ་ལས། བགེགས་དང་བར་ཆད་ཞི་བའི་མིང་ཡང་མེད། སྣང་སྟོང་སྒྱུ་མ་ཙམ་དུ་གསལ་བར་གྱིས། དེ་ལྟར་དམ་ཚིག་པ་གསལ་བཏབ་ནས་ཡེ་ཤེས་པ་སེམས་དྲན་པའི་སླད་དུ་དམིགས་པ་འདི་ལྟར་དུ་མཛོད། དེ་ལྟར་དུ་གསལ་བའི་སྤྱི་བོར་ཨོཾ། མགྲིན་པར་ཨཱཿ། ཐུགས་ཀར་ཧཱུྃ། དེ་དག་ལས་འོད་ཟེར་འཕྲོས་པས་ཟངས་མདོག་དཔལ་གྱི་རི་བོ། པདྨ་འོད་ཀྱི་གཞལ་ཡས་ནས་ཨོ་རྒྱན་གྱི་གུ་རུ་པདྨ་འབྱུང་གནས་ལ་འཁོར་རྒྱལ་བ་རབ་འབྱམས་ཀྱིས་བསྐོར་བ། སྐུ་ཆེ་བ་རི་རབ་ཙམ། ཆུང་བ་ཡུངས་འབྲུ་ཙམ། གསུང་ཡིག་འབྲུ་ཨ་ལས་ཀ་ལས་རྒྱ་བོད་ཡིག་གཟུགས་སྔགས་ཀྱི་ཚུལ། ཐུགས་སྲས་མཚན་རྡོ་རྗེ་ཁ་ཊྭཱཾ་ག་འབུམ་ཐུབ་སོགས་ཀྱི་རྣམ་པ་དཔག་ཏུ་མེད་པ་ནམ་མཁའ་ས་གཞིའི་བར་སྣང་གང་བར་སོང་། ཁྱེད་རང་རྣམས་ཀྱི་ལུས་ངག་ཡིད་གསུམ་ལ་མཚོ་ལ་ཁ་བ་བབས་པ་བཞིན་དུ་ཐིམ་པས་ཡེ་ཤེས་ཀྱི་ལྷ་ཚོགས་རྣམས་ཀྱི་སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་ཀྱི་བྱིན་རླབས་དང་དངོས་གྲུབ་ཐམས་ཅད་ལྷུན་གྲུབ་ཏུ་ཐོབ་པའི་མོས་པ་མཛོད། ཧྲཱིཿ་སྔོན་གྱི་བསྐལ་པའི་དང་པོ་ལ། ཨོ་རྒྱན་ཡུལ་གྱི་ནུབ་བྱང་མཚམས། རཏྣ་ཀོ་ཤའི་མཚོ་གླིང་དུ། པདྨ་གེ་སར་སྡོང་པོ་ལ། ཡ་མཚན་མཆོག་གི་དངོས་གྲུབ་བརྙེས། པདྨ་འབྱུང་གནས་ཞེས་སུ་གྲགས། འཁོར་དུ་མཁའ་འགྲོ་མང་པོས་བསྐོར། ཁྱེད་ཀྱི་རྗེས་སུ་བདག་སྒྲུབ་ཀྱིས། བྱིན་གྱིས་བརླབ་ཏུ་གཤེགས་སུ། གནས་མཆོག་འདི་རུ་སྲིན་པོ་ལ། སྒྲུབ་མཆོག་བདག་ལ་དབང་བཞི་བསྐུར། བགེགས་དང་ལོག་འདྲེན་བར་ཆད་སོལ། མཆོག་དང་ཐུན་མོང་དངོས་གྲུབ་སྩོལ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་ཐོད་ཕྲེང་བཛྲ་ས་མ་ཡ་སུ་དེ་པ་ལོ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་ཐོད་ཕྲེང་བཛྲ་ས་མ་ཡ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་ཐོད་ཕྲེང་བཛྲ་ས་མ་ཡ་སུ་དེ་པ་ལོ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་ཐོད་ཕྲེང་བཛྲ་ས་མ་ཡ་སུ་དེ་པ་ལོ། དབང་ཆེན་འདུས་པའི་ཏནྟྲ་ལས། སེང་ལྡེང་དབྱངས་དང་བཅས་པས་ཉམས་བསྐྱང་ངོ་ཞེས་འབྱུང་བ་ལྟར་ཡེ་ཤེས་པ་སེང་ཡང་གྲང་བ་ནམ་མཁའ་ལ་སྤྲིན་འཁྲིགས་པ་ལྟ་བུ་རྣམས་ཁྱེད་རང་རྣམས་ལྷར་བསྒོམས་པའི་གནས་གསུམ་དུ་སྐུ་གསུང་ཐུགས་ཀྱི་རྡོ་རྗེ་སྲིན་ལག་ཆུ་ལ་ཆུ་བཞག་པ་ལྟར་རོ་མཉམ་དུ་གྱུར་པའི་མོས་པ་མཛོད། ཛཿཧཱུྃ་ཕཊ་ཧཱུྃ། དེ་ཉིད་ནམ་ཡང་མི་ཉམས་པར་བརྟན་པར་བྱ་བ་ནི། ཏེ་ཥ་བཛྲ་ཏེ་ཥ་བཛྲ་ཏེ་ཥ་བཛྲ་ཏེ་ཥ་བཛྲ། དེའི་དབང་གིས་གཞི་གྲུབ་པ་ཁོ་ནའི་དབང་གིས་གོ་ཆོད་པ་མཐར་ཐུག་གི་དབང་སླར་དེ་དག་གསལ་ལ་འདེབས་ཀྱིན་བརྡ་དང་དོན་གྱི་དབང་རྫས་རིམ་པར་བསྐུར་བའི་ངོ་སྤྲད་པ་དེ་རང་གཞུང་ལེའུ་8པའི་དབང་གི་ལེའུ་ལས། དབང་བཞི་གདན་ཐོག་གཅིག་ཏུ་བསྐུར། སྐུ་གསུང་ཐུགས་ཡོན་ཕྲིན་ལས་ཀྱི། རྫས་བཤམས་བདག་བསྐྱེད་དབང་བླང་སྟེ། བྱིན་རླབས་མྱུར་འབྱུང་མྱུར་འབེབས་སྨིན་གྲོལ་འགྱུར། ཞེས་གསུངས་པ་ལྟར་ལུས་ངག་ཡིད་གསུམ་དང་ཤེས་བྱའི་སྒྲིབ་པ་སྦྱངས་ཤིང་། འབྲས་བུ་སྐུ་བཞི་ལྷུན་གྱིས་གྲུབ་པར་བྱེད་པའི་དབང་ལ་སྐུ་བུམ་པ་གསུང་ཐོད་པ་བདུད་རྩི་ཐུགས་ཁ་ཊྭཱཾ་ག་ཡོན་ཏན་བཞི་རྫོགས། ཕྲིན་ལས་ཡོངས་རྫོགས་གཏོར་མ་ལ་བརྟེན་པའི་དབང་དང་ལྔ་ལས། དང་པོ་ལུས་སྨིན་པར་བྱེད་པ་སྐུ་བུམ་པའི་དབང་ནི། བུམ་པ་འདི་ཡང་མཚོན་བྱ་དཔེ་དང་བརྡ་ཙམ་ནང་མཚོན་བྱེད་དོན་གྱི་རྣམ་པར་ཐར་པ་ལྷ་ཡི་གཞལ་ཡས་ཁང་པའི་ནང་དུ་དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ་པདྨ་དབང་པོར་སྣང་སྟོང་འཇའ་ཚོན་ལྟ་བུར་བཞུགས་པའི་དཔྲལ་བའི་ཨོཾ་ལས་འོད་ཟེར་དཀར་པོ་དཔག་ཏུ་མེད་པ་འཕྲོས། ཕྱོགས་བཅུའི་ཞིང་ནས་རྒྱལ་བ་རབ་འབྱམས་ཞི་ཁྲོ་ཐམས་ཅད་ཀྱི་སྐུ་རྡོ་རྗེ་བྱིན་རླབས་ཀྱི་ངོ་བོ་སྐུ་གཟུགས་ཀྱི་རྣམ་པ་འོད་ཟེར་དཀར་པོ་སྐར་མདའ་ཆད་པ་ལྟ་བུ་དང་ལྷན་ཅིག་ཏུ་སོང་བ། བུམ་པའི་ལྷ་ཡི་སྐུ་ལས་ཀྱང་ཟག་པ་མེད་པའི་ཡེ་ཤེས་ཀྱི་བདུད་རྩི་རྒྱུན་དང་བཅས་པ་ཁྱེད་རང་རྣམས་ཀྱི་སྤྱི་བོར་ནས་ཞུགས། ལུས་ཐམས་ཅད་གང་བས་ལུས་སྣང་སྟོང་གུ་རུ་པདྨའི་སྐུ་དང་དབྱེར་མེད་དུ་གྱུར་པའི་མོས་པ་མཛོད། དེའི་དབང་དེ་ལ་ད་སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་ཀྱི་དབང་ལྔ་ཡོད་པ་རེད། དེ་ཡིན་དུས་དང་པོ་སྐུ་ཡི་དབང་། སྐུ་བུམ་པའི་དབང་། དེ་ལ་དེ་ནས་དཀྱིལ་འཁོར་གྱི་གཙོ་བོ་ད་གུ་རུ་རིན་པོ་ཆེ་གི་དཔྲལ་བའི་ཨོཾ་ལས་འོད་ཟེར་དཀར་པོ་དཔག་ཏུ་མེད་པ་འཕྲོས། དེ་ནས་དེའི་ཕྱོགས་བཅུའི་ཞིང་ཁམས་ཐམས་ཅད་ནས་ཀྱང་དེ་ནས་སངས་རྒྱས་ཐམས་ཅད་ཀྱི་སྐུ་རྡོ་རྗེ་བྱིན་རླབས་འོད་ཟེར་དཀར་པོ་དཔག་ཏུ་མེད་པ་སོང་ནས། དེ་ནས་དེ་ནང་བཞིན་གྱི་བུམ་པའི་ལྷ་ཚོགས་ཐམས་ཅད་ཀྱི་སྐུ་ལས་ཀྱང་དེ་ནས་ཟག་པ་མེད་པ་གི་ཡེ་ཤེས་ཀྱི་བདུད་རྩི་དཔག་ཏུ་མེད་པ་སོང་ནས་ཁྱེད་རང་ཚོ་གི་དེ་ནས་ལུས་ལ་ཐིམ་ནས། ཨ་ནི་དེ་གི་ད་སེམས་ལུས་ཀྱི་དེ་ནས་སྡིག་པ་དང་སྒྲིབ་པ་བག་ཆགས་ཐམས་ཅད་དག་པ་དང་། དེ་ནས་གུ་རུ་རིན་པོ་ཆེ་གི་སྐུ་ཡི་དེ་ནས་དབང་དང་བྱིན་རླབས་ཐམས་ཅད་ཐོབ་སོང་བསམ་པའི་མོས་པ་བྱེད་དགོས་རེད། Vừa rồi là chúng ta nhận sự ban phước gia trì của thân. Rồi bây giờ chúng ta sẽ bước vào phần tiếp nhận năm quán đảnh ban phước gia trì của Đức Liên Hoa Sanh. Thì với quán đảnh thân tịnh bình và khẩu của Cam Lộ và tâm ý của thiền trượng, cũng giống như là công đức của lưu ly, cũng giống như là sự nghiệp của bánh lễ. Và với đầu tiên là chúng ta nhận cái sự quán đảnh gia trì của tịnh bình. Bậc đạo sư từ trong đàn tràng cũng giống như là bậc đạo sư chính chủ, tông chủ tại đàn tràng ở đây. Từ trán Ngài có chữ Ôm màu trắng, phóng ánh sáng đến tất cả các cõi Phật. Và Ngài trông là hình tướng của Đức Liên Hoa chiếu quang và triệu thỉnh tất cả các chư Phật và chư Bồ Tát vân tập đầy trên bầu trời phía trước mặt một lần nữa. Và các ngài có hào quang màu trắng, và những hào quang màu trắng giống như những cái sao màu trắng xẹt và đi vào trong trán chúng ta và ban phước gia trì về thân. Và cùng với cái sự ban phước gia trì như vậy, chúng ta cũng quán tưởng là nhận được cái sự ban phước gia trì của thân tịnh bình, là một bình chứa thích hợp để tiếp nhận giáo pháp. Và qua đấy là một bình chứa chứa đựng tất cả những cam lồ của sơ trí vô lậu. Và từ đó tịnh hóa hết tất cả những che chướng ác nghiệp của thân và ban cho chúng ta sự ban phước gia trì của quán đảnh tịnh bình, thân quán đảnh tịnh bình. དེ་ནས་དེ་ནང་བཞིན་གྱི་དེའི་དབང་བཞི་གི་ནང་ནས་དང་པོ་བུམ་པའི་དབང་ཐོབ་ཀྱི་ཡོད་རེད། བུམ་པའི་དབང་ཐོབ་ནས་དེ་ནས་དེ་གི་ད་ལམ་བསྐྱེད་པ་མ་ཧཱ་ཡོ་ག་བསྐྱེད་རིམ་བསྒོམ་པ་ལ་དབང་བ་དང་། དེ་ནས་མ་འོངས་པ་ལ་འབྲས་བུ་སྐུ་བཞི་གི་ནང་ནས་དེ་ནས་འབྲས་བུ་སྤྲུལ་པའི་སྐུ་ཐོབ་པའི་གི་ས་བོན་རྒྱུད་ལ་བཞག་སོང་བསམ་པའི་མོས་པ་བྱེད་དགོས་རེད། Và sau khi chúng ta quán tưởng nhận được sự ban phước gia trì của quán đảnh tịnh bình, thân tịnh bình, thì chúng ta nghĩ tưởng và nhận được cái sự ban phước gia trì này chính là chủng tử để chúng ta có thể thuần thục trên giai trình thiền quán trong giai đoạn của kê rim sinh khởi và trong trạng thái tu trì của Đại Thủ Ấn một cách viên mãn. རེད། དཀོན་མཆོག་སྤྱི་འདུས་རིགས་ཀྱི་བདག། དུས་གསུམ་སངས་རྒྱས་ཐམས་ཅད་ཀྱི། སྐུ་གསུང་ཐུགས་མཆོག་རིན་པོ་ཆེ། བྱིན་རླབས་རླུང་ཡང་རང་བཞིན་འབར། ཨོཾ་ཨཱཿཧཱུྃ། སྐུ་ཡི་སྨིན་མཚམས་ཨོཾ་དཀར་ལས། འོད་ཟེར་སྐར་མདའ་ཆད་པ་ལྟར། སྐལ་ལྡན་ལུས་ལ་གཉིས་མེད་ཐིམ། བུམ་དབང་ཐོབ་ནས་སྣང་སྟོང་བསྒོམ། པདྨ་འབྱུང་གནས་སྐུ་ཡི་དབང་ཐོབ་ཤོག། ཨོཾ་ཨཱཿཧཱུྃ་བཛྲ་གུ་རུ། པདྨ་སིདྡྷི་ཀཱ་ཡ་བྷི་ཥིཉྩ་ཧཱུྃ། དེ་ལྟར་དབང་བསྐུར་བས་བུམ་པའི་དབང་ཐོབ། ལུས་ཀྱི་སྒྲིབ་པ་དག། ལམ་དུས་སུ་བསྐྱེད་པ་མ་ཧཱ་ཡོ་གའི་རྣལ་འབྱོར་ལ་དབང་། འབྲས་བུ་སྤྲུལ་སྐུ་ཐོབ་པའི་སྐལ་པ་ཅན་དུ་བྱས་པ་ཡིན་ནོ། Qua sự nhận quán đảnh gia trì về này, tất cả những che chướng của thân được thanh tịnh và chúng ta sẽ được thuần thục trên con đường của giai đoạn kê rim và thực hành viên mãn trong gia trình của Maha Yoga. Đại tu quán tương hợp, Đại Du Già. དེ་གི་བུམ་དབང་གྲུབ་ནས་ད་གཉིས་པ་ གསང་བའི་དབང་ཞུ་བ་ལ་དེ་ནས་ཡང་གུ་རུ་པདྨ་འོད་འབར་གྱི་དེ་ནས་མགྲིན་པ་གི་ཨ་ལས་འོད་ཟེར་དམར་པོ་དཔག་ཏུ་མེད་པ་སོང་ནས་ཕྱོགས་བཅུའི་ཞིང་ཁམས་ནས་ཀྱང་དེ་ནས་སངས་རྒྱས་ཐམས་ཅད་ཀྱི་དེ་ནས་གསུང་གི་བྱིན་རླབས་འོད་ཟེར་དམར་པོ་གི་ཚོགས་དཔག་ཏུ་མེད་པ་སོང་ནས་ཁྱེད་རང་ཚོ་དེ་ནས་མགྲིན་པ་ལ་ཐིམ། དེ་གིས་དེ་ནས་ངག་གི་སྒྲིབ་པ་དག་པ་དང་། དེ་ནས་གསང་བའི་དབང་ཐོབ། དེ་ནས་ལམ་རྩ་རླུང་ཐིག་ལེ་ལ་སོགས་པ་དེ་དག་སྒོམ་པ་ལ་དབང་བ་དང་མ་འོངས་པར་དེ་ནས་འབྲས་བུ་ལོངས་སྐུ་འགྲུབ་པའི་སྐལ་བ་རྒྱུད་ལ་བཞག་སོང་བསམ་པའི་མོས་པ་བྱེད་དགོས་རེད། Và chúng ta đã nhận được quán đảnh đầu tiên là quán đảnh tịnh bình của thân. Bây giờ tiếp tục quán tưởng để nhận được quán đảnh thứ hai là quán đảnh bí mật. Thì bậc đạo sư trong hình tướng của liên hoa chiếu quang, và ngay cổ họng của Ngài có chữ A màu đỏ phóng ra ánh sáng vô lượng đến mười phương cõi Phật, bao gồm tất cả, triệu thỉnh tất cả các vị hiền minh, tập hội hiền minh và phẫn nộ vân tập đầy trong bầu trời phía trước mặt, và tất cả các chư vị của tam căn, và tất cả các ngài cũng phóng ra một ánh sáng màu đỏ vô lượng, giống như là đầu của một ngọn lửa, và đi vào trong cổ họng chúng ta, tịnh hóa hết tất cả những che chướng, nghiệp chướng, che chướng của từ khẩu trong nhiều đời nhiều kiếp tạo ra, và ban cho chúng ta sự quán đảnh gia trì bí mật của khẩu. Và đây chính là thuần thục trên gia trình mà chúng ta thực hành về Tsa Lung Thik Lê. གཉིས་པ་ངག་རྣམ་པར་ཟད་པ་གསང་བའི་དབང་ནི། བླ་མ་པདྨ་འོད་འབར་དུ་གསལ་བའི་མགྲིན་པའི་ཨ་ལས་འོད་ཟེར་དམར་པོ་དཔག་ཏུ་མེད་པ་འཕྲོས། ཕྱོགས་བཅུའི་ཞིང་ནས་རྒྱལ་བ་རབ་འབྱམས་ཞི་ཁྲོ་ཐམས་ཅད་ཀྱི་གསུང་རྡོ་རྗེ་བྱིན་རླབས་གཟུངས་སྔགས་ཡིག་འབྲུའི་ཚོགས་དཔག་ཏུ་མེད་པ་འོད་ཟེར་དམར་པོ་མར་མེའི་རྩེ་མོ་ལྟར་སོང་བ་ཁྱེད་རང་རྣམས་ཀྱི་མགྲིན་པར་ཐིམ། ངག་གྲགས་སྟོང་གུ་རུ་པདྨའི་གསུང་དང་དབྱེར་མེད་དུ་གྱུར་པ་རྩ་བའི་དབང་དང་མཚམས་ཚིག་རྫས་ཀྱིས་ཐོབ་པའི་བདུད་རྩི་འདི་ཡང་བླ་མ་དཀྱིལ་འཁོར་གྱི་གཙོ་བོ་པདྨ་འབྱུང་གནས་སུ་གསལ་བའི་ཤེས་རབ་ཁ་ཊྭཱཾ་ག་ཡུམ་ཡེ་ཤེས་ཀྱི་མཁའ་འགྲོ་མར་གྱུར་པ་དང་སྙོམས་འཇུག་གི་བདེ་བའི་སྒྲ་དང་འོད་ཟེར་གྱིས་རྒྱལ་བ་ཐམས་ཅད་མཆོད་ཅིང་སྤྱན་དྲངས། འོད་དུ་ཞུ། ཞལ་དུ་ཞུགས། སྐུ་ཡི་དབྱིབས་བརྒྱུད་དཀར་དམར་བྱང་ཆུབ་སེམས་ཀྱི་བདུད་རྩིའི་རང་བཞིན་ཁ་གསང་ནས་ཕབ་སྟེ། ཐོབ་པའི་བདུད་རྩི་དང་རོ་གཅིག་ཏུ་འདྲེས་པ་ཨོཾ་ཨཱཿཧཱུྃ་གིས་བྱིན་གྱིས་བརླབས་ལ་ལྗགས་སྟེང་དུ་མྱང་བས་བདེ་བ་ཆེན་པོའི་ཡེ་ཤེས་ཀྱི་དབང་ཐོབ་པར་གྱུར་པའི་མོས་པ་མཛོད། ཧྲཱིཿ་དཀོན་མཆོག་སྤྱི་འདུས་རིགས་ཀྱི་བདག། དུས་གསུམ་སངས་རྒྱས་ཐམས་ཅད་ཀྱི། སྐུ་གསུང་ཐུགས་མཆོག་རིན་པོ་ཆེ། བྱིན་རླབས་ཀློང་ཡངས་རང་བཞིན་འབར། ཨོཾ་ཨཱཿཧཱུྃ། གསུང་གི་ལྗགས་སྟེང་ཨ་དམར་ལས་འོད་ཟེར་མར་མེའི་རྩེ་མོ་ལྟར་སྐལ་ལྡན་གཅིག་ལ་གཉིས་མེད་ཐིམ། གསང་དབང་ཐོབ་ནས་ངག་རླུང་བསྒོམ། པདྨ་འབྱུང་གནས་གསུང་གི་དབང་ཐོབ་ཤོག། ཨོཾ་ཨཱཿཧཱུྃ། བཛྲ་གུ་རུ་པདྨ་སིདྡྷི་ཝཱ་ཀ་ཨབྷི་ཥིཉྩ་ཧཱུྃ། དེ་ལྟར་གསང་དབང་བསྐུར་བས་ངག་གི་སྒྲིབ་པ་དག། ལམ་དུས་སུ་རྫོགས་རིམ་ཨ་ནུ་ཡོ་ག་སྟེ་རང་སེམས་ལྷག་པར་བསྒོམ་པ་ལ་དབང་འབྲས་བུ་ལོངས་སྐུ་ཐོབ་པའི་སྐལ་པ་ཅན་དུ་བྱེད་པ་ཡིན། གསུམ་པ་ཡིད་རྣམ་པར་ཤེས་པ་ཤེས་རབ་ཡེ་ཤེས་ཀྱི་དབང་བསྐུར་བ་ལ། དེ་གསུམ་པ་ཤེར་དབང་དེ་ལ། བླ་མ་གུ་རུ་པདྨ་འོད་འབར་དུ་གསལ་བའི་ཐུགས་ཀ་གི་ཧཱུྃ་ལས་ནི་འོད་ཟེར་སྔོན་པོ་དཔག་ཏུ་མེད་པ་སོང་། དེ་ནས་ཕྱོགས་བཅུའི་ཞིང་ཁམས་ནས་ཀྱང་དེ་ནས་རྒྱལ་བ་རབ་འབྱམས་ཞི་ཁྲོ་ཐམས་ཅད་ཀྱི་དེ་ནས་ཐུགས་རྡོ་རྗེ་བྱིན་རླབས་དེ་དག་ཐམས་ཅད་རྡོ་རྗེ་དང་ཁ་ཊྭཱཾ་ག་བུམ་པ་ཐོད་པ་ལ་སོགས་པ་ས་འཛིན་གྱི་རྣམ་པ་དཔག་ཏུ་མེད་པ་སྤྱན་དྲངས། དེ་ནས་ད་དེ་གའི་དེ་ནས་ཁྱེད་རང་ཚོ་གི་ད་སྙིང་ག་ལ་ཐིམ་ནས་དེ་ནས་དེ་གའི་གུ་རུ་རིན་པོ་ཆེ་གི་ཐུགས་ཀྱི་དེ་ནས་དབང་དང་བྱིན་རླབས་མ་ལུས་པ་ཐོབ། དབང་གསུམ་པ་ཤེས་རབ་ཀྱི་ཡེ་ཤེས་ཀྱི་དབང་ཐོབ། དེ་ནས་དེ་གའི་ཐོག་ནས་ད་སྲིད་ཡིད་ཀྱི་སྒོ་ནས་བསགས་པའི་དེ་ནས་སྡིག་པ་དང་སྒྲིབ་པ་ཐམས་ཅད་སྦྱངས། དེ་འདྲ་བ་གི་དེ་ནས་ལམ་ད་ལྟ་ད་འཕོ་གཉིས་ལམ་བསྒོམ་པ་དེ་དག་ལ་དབང་བ་དང་། དེ་ནས་མ་འོངས་པ་ལ་དེ་ནས་འབྲས་བུ་ཆོས་ཀྱི་སྐུ་འགྲུབ་པའི་སྐལ་པ་རྒྱུད་ལ་བཞག་སོང་བསམ་པའི་གི་མོས་པ་བྱེད་དགོས་རེད། Và tiếp theo chúng ta nhận quán đảnh thứ ba là quán đảnh làm chín mùi thuần thục tâm ý, hay còn gọi là quán đảnh của sơ trí trí tuệ. Và bậc đạo sư trong hình tướng của liên hoa chiếu quang, từ trong tim của Ngài có chữ Hung màu xanh đen phóng ánh sáng màu xanh đến mười phương chư Phật, triệu thỉnh tập hội tất cả các vị bổn tôn hiền minh và trí tuệ vân tập trên bầu trời phía trước mặt, và các ngài tuôn, các ngài thấm nhập xuống cùng với tất cả các biểu tượng gia trì của thiền trượng Khatvanga cùng với cốc sọ cam lồ và thấm nhập vào trong cổ họng chúng ta, và chúng ta nghĩ là nhận được cái sự ban phước gia trì từ tâm ý của bậc đạo sư. Và qua cái sự ban phước gia trì từ tâm ý này, tịnh hóa hết tất cả những che chướng ác nghiệp của tâm ý, và để chúng ta thuần thục trên con đường thiền quán của hết thảy các giáo trình của Đại Viên Mãn. བླ་མ་པདྨ་དབང་པོར་དུ་གསལ་བའི་ཐུགས་ཀའི་ཧཱུྃ་ལས་འོད་ཟེར་དཔག་ཏུ་མེད་པ་སོགས་ཕྱོགས་བཅུའི་ཞིང་ནས་རྒྱལ་བ་རབ་འབྱམས་ཞི་ཁྲོ་ཐམས་ཅད་ཀྱི་ཐུགས་རྡོ་རྗེ་བྱིན་རླབས་རྡོ་རྗེ་ཁ་ཊྭཱཾ་ག་འབུམ་ཐུགས་སོགས་ས་འཛིན་གྱི་རྣམ་པ་དཔག་ཏུ་མེད་པ་སིལ་སྙན་ཕྲེང་བ་དང་འོད་ཟེར་སྔོན་པོ་སྤུ་རིང་གིས་གཏུབས་པ་ལྟ་བུ་སོང་བ་ཁྱེད་རང་རྣམས་ཀྱི་སྙིང་གར་ཐིམ་པ་ཡིས་ཟབ་དོན་གུ་རུ་པདྨའི་ཐུགས་དང་གཉིས་སུ་མེད་པར་གྱུར་པ་རྩ་བའི་དབང་དང་མཚོན་བྱེད་ཁ་ཊྭཱཾ་ག་འདི་ཉིད་ཡུམ་ཡེ་ཤེས་ཀྱི་མཁའ་འགྲོ་མར་བསྐྱེད་ནས། ཁྲིམས་སུ་བཅད་བདེ་ཆེན་ཆགས་པ་ཆེན་པོའི་རྒྱུད་ལས་ཡེངས་པ་མེད་བརྟན་གྱི་དགའ་བཞིའི་འགྲོས་16་ཉམས་སུ་མྱོང་བའི་དབང་ཐོབ་པའི་མོས་པ་མཛོད། ཧྲཱིཿ་དཀོན་མཆོག་སྲིད་འདུས་རིགས་ཀྱི་བདག་དུས་གསུམ་སངས་རྒྱས་ཐམས་ཅད་ཀྱི། སྐུ་གསུང་ཐུགས་མཆོག་རིན་པོ་ཆེ། བྱིན་རླབས་ཀློང་ཡངས་རང་བཞིན་འབར། ཨོཾ་ཨཱཿཧཱུྃ་ཐུགས་ཀྱི་ཧཱུྃ་སྔོན་འབར་ལས། འོད་ཟེར་སྤུ་རིང་གཏུབས་པ་ལྟར། སྐལ་ལྡན་སེམས་ལ་གཉིས་མེད་ཐིམ། ཤེས་རབ་དབང་ཐོབ་གསལ་སྟོང་སྒོམ། པདྨ་འབྱུང་གནས་ཐུགས་ཀྱི་དབང་ཐོབ་ཤོག་ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཙིཏྟ་ཨ་བྷི་ཥིཉྩ་ཧཱུྃ། དེ་ལྟར་དབང་བསྐུར་བས་ཤེས་རབ་ཡེ་ཤེས་ཀྱི་དབང་ཐོབ། ཡིད་ཀྱི་སྒྲིབ་པ་དག་ལམ་དུས་སུ་ཨ་ཏི་ཡོ་གའི་དཀྱིལ་འཁོར་ཐམས་ཅད་བསྒོམ་པ་ལ་དབང་འབྲས་བུ་ཆོས་སྐུ་ཐོབ་པའི་སྐལ་པ་ཅན་དུ་ཟད་པ་ཡིན་ནོ། བཞི་པ་སྒོ་གསུམ་གྲོལ་བར་ཟད་པ་ཡེ་ཤེས་ཀྱི་དབང་ལ་བླ་མ་དང་གུ་རུ་པདྨ་གཉིས་སུ་མེད་པའི་གནས་ལྔ་ནས་འོད་ཟེར་སྣ་ལྔ་པ་འཕྲོས། ཕྱོགས་བཅུའི་ཞིང་ནས་རྒྱལ་བ་རབ་འབྱམས་ཞི་ཁྲོ་ཐམས་ཅད་ཀྱི་སྐུ་གསུང་ཐུགས་ཡེ་ཤེས་རྡོ་རྗེ་བྱིན་རླབས་ཐམས་ཅད་འོད་ཟེར་སྣ་ལྔ་འཇའ་ཚོན་ཤར་བ་ལྟ་བུ་སོང་། ཁྱེད་རང་རྣམས་ཀྱི་གནས་ལྔར་ཐིམ་པས་སྐུ་གསུང་ཐུགས་ཡེ་ཤེས་རྡོ་རྗེ་གསང་བ་བསམ་གྱིས་མི་ཁྱབ་པ། གུ་རུ་པདྨ་དང་དབྱེར་མེད་དུ་གྱུར་པ་རྩ་བའི་དབང་དང་མཚོན་བྱེད་རྫས་ཀྱི་ཤེལ་རྡོ་འདི་དག་ལ་བརྟེན་ནས། ཆོས་སྐུ་རང་འོད་རང་གསལ་རང་ངོ་ཤེས་པར་ཟད་པ་དབང་བཞི་རྩལ་རྫོགས་སུ་བསྐུར་བ་ཐོབ་སོང་སྙམ་པའི་མོས་པ་མཛོད། དེ་ནས་དབང་དང་སྐུ་གསུང་ཐུགས་ཡོན་ཏན། དེ་ནས་ཤེལ་རྡོ་གི་དབང་ད་འདི་ལ་བརྟེན་ནས་དེ་ནས་ད་ལྟ་གུ་རུ་པདྨ་གི་སྐུ་གསུང་ཐུགས་ཀྱི་བྱིན་རླབས་ཐམས་ཅད་དེ་ནས་འོད་ཟེར་ཁ་དོག་སྣ་ལྔ་པ་དེ་འདྲས་སོང་ནས་དེ་ནས་ཁྱེད་རང་ཚོ་གི་གནས་ལྔ་ལ་ཐིམ་པས་དེ་ནས་དེ་གའི་སྐུ་གསུང་ཐུགས་དེ་ནས་ཡེ་ཤེས་ཀྱི་རྡོ་རྗེ་གི་དེ་ནས་བྱིན་རླབས་ཐམས་ཅད་དེ་དེ་ནས་ང་ཐོབ་སོང་བསམ་པ་གི་མོས་པ་བྱེད་ཡ་དང་དེ་ནས་རང་གི་ད་ལྟ་ལུས་ངག་ཡིད་ཡེ་ཤེས་ཀྱི་དེ་ནས་སྒྲིབ་པ་བག་ཆགས་ཐམས་ཅད་དག་སོང་བསམ་པ་གི་མོས་པ་བྱེད་དགོས་རེད། དེ་ནས་ཤེལ་རྡོ་ཟེར་རྒྱུ་དེ་དོན་དུ་དེ་ནས་རང་གི་རང་བྱུང་གི་ཡེ་ཤེས་རང་གི་རིག་པ་སེམས་ཀྱི་གནས་ལུགས་ད་དེ་དེ་ནས་དེ་མཚོན་པར་ཟེར་གྱི་ཡོད་རེད། Và tiếp theo chúng ta đón nhận về quán đảnh thứ tư, hay còn gọi là quán đảnh làm cho chín mùi cái sự giải thoát của ba cửa, tịnh hóa ba cửa để có được cái quán đảnh của sơ trí ban sơ. Bậc đạo sư không khác biệt với Đức Liên Hoa Chiếu Quang, và từ năm nơi, năm trên thân của Ngài phóng ra năm màu ánh sáng trắng, đỏ, lam, vàng, lục đến hết thảy các cõi giới của mười phương chư Phật và triệu thỉnh tất cả các tập hội của Bổn Tôn Hiền Minh và Phẫn Nộ vân tập. Và cũng vậy, tất cả các vị Bổn Tôn cùng chư Phật cùng một lần nữa lại phóng ánh sáng trở lại vào trong thân chúng ta từ ba cửa thân, khẩu, ý và ngay rốn và ngay chỗ bí mật, cùng với ánh sáng năm màu. Và tất cả những ánh sáng đó giống như là ánh sáng của cầu vồng. Và chúng ta nghĩ tưởng là đã nhận được cái sự tịnh hóa hết thảy những che chướng của thân, khẩu, ý một cách vi tế. Và chúng ta nhận được cái sự ban phước gia trì của quán đảnh gọi là sự công đức phẩm hạnh, quán đảnh của công đức phẩm hạnh. Và đi kèm với cái sự ban phước gia trì của chư Phật chính là biểu tượng của cái trụ thạch anh mà trong sáng này. Và cái trụ thạch anh mà thủy tinh này tượng trưng cho bản tâm trong sáng và ban sơ thanh tịnh, như là một cái trí tuệ tự hiển lộ của trạng thái pháp thân, tự tỏ rạng, tự hiển lộ, không cần tạo tác. ཨོཾ་ཨཱཿཧཱུྃ་དཀོན་མཆོག་སྐུ་གསུང་ཐུགས་ཡོན་ཏན། ཕྲིན་ལས་འདུས་པའི་འོད་ཟེར་ནི། ནམ་མཁའ་ཆུ་ལ་འཇའ་ཤར་ལྟར། སྐལ་ལྡན་གནས་ལྔར་གཉིས་མེད་ཐིམ། དབང་བཞིའི་ཡེ་ཤེས་རྫོགས་ཆེན་བསྒོམ། པདྨ་འབྱུང་གནས་རང་བཞིན་དབང་ཐོབ་ཤོག། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཛྙཱ་ན་ཨ་བྷི་ཥིཉྩ་ཧཱུྃ། དེ་ཡང་དཔེར་ན་ཤེལ་འདི་ཕྱི་ནང་ཟ་འདྲེས་མེད་པ་ལྟར་སེམས་ཉིད་ཀྱི་ངོ་བོ་ལ་སྤང་བླང་བཟོ་བཅོས་མ་བྱས་པར་ལྟོས་ཤིག། དེ་ནི་མཚོན་བྱེད་དཔེ་ཡི་དབང་ངོ་། ཚིག་དབང་རིན་པོ་ཆེ་ཐམས་ཅད་ངོ་བོ་བསྟན་པ་ནི། སེམས་ཉིད་པདྨ་འབྱུང་གནས་ཏེ། ལྷུང་ནས་སྒོམ་དང་སྒྲུབ་ཏུ་མེད། རང་སེམས་གསལ་ལ་མ་འགགས་པ། རང་གཟུགས་རང་ཤར་ཅི་ཡང་སྣང་། ཞི་བ་ཚེ་དཔག་མེད་པར་སྣང་། འཕགས་པ་སྤྱན་རས་གཟིགས་སུ་སྣང་། ཁྲོ་རྒྱལ་རྟ་མགྲིན་སྐུ་རུ་སྣང་། ཞལ་དང་ཕྱག་ནི་ཅི་ཡང་སྣང་། དེ་དག་སེམས་ཀྱི་ཆོ་འཕྲུལ་ཡིན། རང་གཟུགས་རང་ཤར་རང་སར་གྲོལ། ངོ་བོ་སྟོང་པ་ཆོས་ཀྱི་སྐུ། མ་འགགས་རང་སར་ལོངས་སྤྱོད་རྫོགས། རིག་རྩལ་འགག་མེད་སྤྲུལ་པའི་སྐུ། སྐུ་གསུམ་རང་བཞིན་མ་གྲུབ་འགྲུབ། རང་ཉིད་ཡེ་ནས་པད་འབྱུང་ཡིན། ཞེས་གསུངས་པ་ལྟར་སེམས་ཀྱི་རང་བཞིན་ཡེ་ནས་སྟོང་ཞིང་བདག་མེད་པ་ནི་ཆོས་སྐུ། དེ་ཡི་རང་མདངས་གསལ་སྟོང་དུ་ལྷག་གེ་འདུག་པ་ནི་ལོངས་སྐུ། རིག་པའི་རྩལ་སྣང་ཐུགས་རྗེ་ཆེན་པོ་བཟོ་མེད་དུ་འཆར་བ་ནི་སྤྲུལ་སྐུ། སྐུ་གསུམ་རང་བཞིན་ལྷུན་གྲུབ་ཏུ་ངོ་ཤེས་པ་ནི་པདྨའི་སྲོག་ཕུར་ཉིད་ཡིན་ཏེ། དེ་ཡི་མཚོན་དོན་ནི་རྣམ་ཤེས་ཚོགས་བརྒྱད་པདྨའི་འདབ་མ་ལྟར་སྣང་བ་དེ་ཡི་སྙིང་པོ་ཇི་བཞིན་རིག་པ་རང་བཞིན་གྱིས་འདུས་མ་བྱས་པ་ངོ་བོ་རྟག་བརྟན་ཆེན་པོ་འཁོར་འདས་ཐམས་ཅད་ཀྱི་སྲོག་ཏུ་གནས་པ་དེ་རང་ངོ་ཚུལ་བཞིན་ཤེས་པའི་གློ་བུར་བག་ཆགས་ཀྱི་དྲི་མ་སངས་ནས་ཚོགས་བརྒྱད་གནས་གྱུར་བྲལ་འབྲས་ཆོས་སྐུ་མངོན་དུ་བྱས་པ། འདི་དགོངས་པ་ཤར་གྲོལ་ཟབ་གསལ་བདེ་བ་ཆེན་པོ་དབྱེར་མེད་གནད་དུ་བོར་བ་དོན་གྱི་མཐར་ཐུག་འདི་ཁོ་ནའོ་ཞེས་ཡིན་པ་ལ་ཡིན་པར་ངོ་ཤེས་པའི་གོ་རྟོགས་ཉམས་སུ་ལེན་པར་མཛད་འཚལ། དེ་ལྟར་དོན་དམ་བྱང་ཆུབ་སེམས་ཀྱི་དཀྱིལ་འཁོར་དུ་དབང་བཞི་པ་ཐོབ། སྒོ་གསུམ་ཐ་དད་དུ་འཛིན་པའི་སྒྲིབ་པ་དག། གཞི་ལམ་འབྲས་གསུམ་ཨ་ཏི་རྫོགས་པ་ཆེན་པོའི་མཐར་ཐུག་ལམ་དུས་ཀྱི་ཉམས་སུ་ལེན་བྱ་ལེན་བྱེད་ཟད། འབྲས་བུ་སྐུ་བཞི་ལྷུན་གྲུབ་ཀྱི་སྐལ་པ་དང་ལྡན་པར་གྱུར་པ་ཡིན་ནོ། ད་དེ་གི་དེ་ནས་སྐུ་གསུང་ཐུགས་ཡོན་ཏན་གྱི་དབང་ཉི་ཤུ་དེ་ཐོབ་ཚར་ནས་ད་བུམ་པ་གསང་བ་ཤེས་རབ་ཀྱི་དབང་ཐོབ། ཚིག་དབང་དང་བཅས་པ་ཐོབ་ནས་ད་ལྔ་པ་འཕྲིན་ལས་ཡོངས་རྫོགས་གཏོར་མའི་དབང་དེ་ལ་དེ་ནས་གཏོར་མ་དེ་ཉིད་དེ་ནས་ད་ལྟ་དཀོན་མཆོག་སྤྱི་འདུས་ཀྱི་དེ་ནས་ལྷ་ཚོགས་རྫོགས་པར་གསལ་བ་དེ་གི་དེ་ནས་གནས་ལྔ་ལས་དེ་ནས་འོད་ཟེར་སྣ་ལྔ་པ་འཇའ་ཚོན་ཤར་བ་ལྟ་བུ་སོང་ནས་ཁྱེད་རང་ཚོ་གནས་ལྔ་ལ་ཐིམ་པས་དེ་ནས་ལུས་ངག་ཡིད་ཤེས་ཀྱི་སྒྲིབ་པ་བག་ཆགས་ཐམས་ཅད་དག་ནས་དེ་ནས་བུམ་པ་གསང་བ་ཤེས་རབ་ཡེ་ཤེས་ཀྱི་དབང་བཞི་དེ་ནས་ཡོངས་སུ་རྫོགས་པ་ཐམས་ཅད་ཐོབ་ནས། དེ་ནས་དེ་དག་གིས་ད་ལམ་བསྐྱེད་རིམ་བསྒོམ་པ། དེ་ནས་སྔགས་ལམ་ཟེར་ན་ད་རྩ་ལམ་བསྒོམ་པ་དང་། དེ་ནས་ད་མཐར་ཐུག་བདེ་སྟོང་རྫོགས་པ་ཆེན་པོ་གི་དེ་ནས་བར་དུ་ཉམས་སུ་ལེན་པ་ལ་དབང་ཐོབ་ནས། དེ་ནས་མ་འོངས་པ་ལ་འབྲས་བུ་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་ངོ་བོ་ཉིད་སྐུ་གི་དེ་ནས་འབྲས་བུ་འགྲུབ་པའི་གི་དེ་ནས་བདག་ཉིད་ཅན་དུ་ད་གྱུར་སོང་བསམ་པའི་གི་མོས་པ་བྱེད་དགོས་རེད། Và chúng ta đã nhận trọn vẹn sự quán đảnh gia trì của bốn phần là thân, khẩu, ý, công đức, sự nghiệp. Và bây giờ đến quán đảnh gia trì thứ năm là thân, khẩu, ý, công đức. Và bây giờ là đến quán đảnh gia trì thứ năm là quán đảnh của sự nghiệp. Thì tất cả những phẩm hạnh công đức mà chúng ta nhận quán đảnh này thì gom trọn lại trong cái quán đảnh thứ năm này, bao gồm là tập hội hết tất cả những cái sự ban phước gia trì của bậc đạo sư trong chiếc bánh này. Cũng giống như ban đầu chúng ta đã nhận về quán đảnh tịnh bình, thì nhận được cái sự ban phước gia trì để thuần thục trên dây trình của Kyerim và chúng ta có thể thực hành về Tsalung. Thì trong cái quán đảnh này thì tổng hợp hết tất cả các sự ban phước gia trì trong hình tướng của bánh lễ tộc Ma và từ trong thân tướng của bậc đạo sư cũng giống như chư Phật, lại một lần nữa có ánh sáng ngũ sắc năm màu và phóng ra ban phước gia trì. Lần này ban phước gia trì vào tận từ trong thâm thẳm, từ trong cái thân mà vi tế sâu thẳm từ bên trong, tịnh hóa hết tất cả và trao cho chúng ta cái quán đảnh thứ năm này là quán đảnh đắc được chân thật tánh thân. ལྔ་པ་འཕྲིན་ལས་ཡོངས་རྫོགས་གཏོར་མའི་དབང་ནི། གཏོར་མ་འདི་ཉིད་བླ་མ་པདྨ་འོད་འབར། གཙོ་འཁོར་དཀོན་མཆོག་རྩ་གསུམ་ལྷ་ཚོགས་རྫོགས་པར་གསལ་བའི་སྐུ་ཡི་གནས་ལྔ་ནས་འོད་ཟེར་སྣ་ལྔ་འཇའ་ཚོན་ཤར་བ་ལྟ་བུ་སོང་བ། ཁྱེད་རང་རྣམས་ཀྱི་གནས་ལྔར་ཐིམ་པས་ལུས་ངག་ཡིད་ཡེ་ཤེས་ཀྱི་སྒྲིབ་པ་བག་ཆགས་དང་བཅས་པ་ཐམས་ཅད་སྦྱངས། བུམ་གསང་ཤེས་རབ་བཞི་པའི་དབང་རྣམས་ཡོངས་སུ་རྫོགས་པ་ཅིག་ཅར་དུ་ཐོབ། བསྐྱེད་རིམ་སྔགས་ལམ་བདེ་སྟོང་རྫོགས་པ་ཆེན་པོ་བསྒོམ་པ་ལ་དབང་། ཆོས་སྐུ་ལོངས་སྐུ་སྤྲུལ་སྐུ་ངོ་བོ་ཉིད་སྐུའི་འབྲས་བུ་དམ་པ་ཉེ་བར་འགྲུབ་པའི་ བདག་ཉིད་ཅན་དུ་གྱུར། ཨོཾ་ཨཱཿཧཱུྃ་ཧྲཱིཿ་དཀོན་མཆོག་གསུམ་འདུས་རིགས་ཀྱི་བདག། དུས་གསུམ་སངས་རྒྱས་ཐམས་ཅད་ཀྱི། སྐུ་གསུང་ཐུགས་ཡང་ཕྲིན་ལས་ལྔའི། ཡེ་ཤེས་འདུས་པའི་འོད་ཟེར་ནི། ནམ་མཁའ་ཁྱབ་ལ་འཇའ་ཤར་ལྟར། སྐལ་ལྡན་གནས་ལྔར་གཉིས་མེད་ཐིམ། དབང་བཞིའི་ཡེ་ཤེས་ཚོགས་ཆེན་བསྒོམ། པདྨ་འབྱུང་གནས་རང་བཞིན་དབང་ཐོབ་ཤོག། ཨོཾ་ཨཱཿཧཱུྃ། བཛྲ་གུ་རུ་པདྨ་སིདྡྷི་ཀཱ་ཡ་བྷ་ག་ཙིཏྟ་ཨ་བྷི་ཥིཉྩ་ཧཱུྃ། དེ་ལྟར་ཕྲིན་ལས་ཡོངས་རྫོགས་གཏོར་མའི་དབང་བསྐུར་བས་རིགས་འདུས་པདྨ་འོད་འབར་གྱི་སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་ཀྱི་བྱིན་རླབས་གཟི་མདངས་ཚེ་དཔལ་མཁྱེན་བརྩེ་ནུས་སྟོབས་ལ་སོགས་པ་ཐུན་མོང་དང་མཆོག་གི་དངོས་གྲུབ་མ་ལུས་པ་ཐམས་ཅད་ལྷུན་གྲུབ་ཏུ་ཐོབ་པར་འགྱུར་རོ། དེ་ལྟར་རྣམ་བཅས་བཀའ་རྫོགས་པ་ཆེན་པོ་ཡང་ཟབ་དཀོན་མཆོག་སྤྱི་འདུས་ཀྱི་དབང་བཞི་མཐའ་རྟེན་དང་བཅས་པ་ལེགས་པར་ཕུལ་གྲུབ་པའི་དབང་གི་དམ་ཚིག་སྤྱི་དང་ཁྱད་པར་དབང་བཞི་སོ་སོའི་སྒོས་རིམ་གྱི་དམ་ཚིག་རྣམས་མི་ཉམས་པར་སྲུང་སྡོམ་འཛིན་པར་ཁས་ལེན་པ་འདི་ཡི་རྗེས་ཟློས་མཛོད། ད་དམ་ཚིག་སྲུང་བ་གི་རྗེས་ཟློས་དབང་གྲུབ་ཚར་རེད། Và qua việc thọ nhận tất cả những sự ban phước giá trị, quán đảnh của thân, khẩu, ý, công đức và sự nghiệp, chúng ta lặp lại theo bậc thầy về giới nguyện của quán đảnh để có được năng lực thực hành tu trì. གཙོ་བོས་ཇི་ལྟར་བཀའ་སྩལ་པ། གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱི། དེ་དག་ཐམས་ཅད་བདག་གིས་བགྱི། གཙོ་བོས་ཇི་ལྟར་བཀའ་སྩལ་པ། གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱི། དེ་དག་ཐམས་ཅད་བདག་གིས་བགྱི། གཙོ་བོས་ཇི་ལྟར་བཀའ་སྩལ་པ། གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱི། དེ་དག་ཐམས་ཅད་བདག་གིས་བགྱི། དེ་ལྟར་ཡང་ཟབ་དཀོན་མཆོག་གསུམ་འདུས་ཀྱི་སྒོ་ནས་དབང་བསྐུར་ཟབ་མོ་ལེགས་པར་ཕུལ་གྲུབ་པའི་སྐུ་དྲིན་གཏང་རག་གི་ཡོན་དུ་མཎྜལ་འབུལ་བར་ཞུ། Và chúng ta cúng dường mạn đà la, tạ lễ đàn tràng, tạ lễ bậc đạo sư ban truyền quán đảnh trọn vẹn. Không có để tay trống. Không, ý là không có để tay trống á. Cúng dường mạn đà la phải luôn có một cái gì trên tay. Thầy, sư thầy. Trong này có phần cuối là giáng lược là lướt qua, là trong cái quán đảnh mà của thầy tâm ý, cái cuối cùng là tất cả những tâm ý thể hiện cho những bổn tôn phẫn nộ là Đức A Di Đà, Đức Quan Thế Bồ Tát, là bổn tôn hiền minh, bổn tôn phẫn nộ là trong hình tướng của ngài Mã Đầu rồi ngài Đạo. རྫོགས་པ་དང་ཆོས་ཀྱི་བཤགས་པ་དང་རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོའོ། བཛྲ་བྷུ་མི་ཨཱཿཧཱུྃ། ཞིང་རྣམས་ཀུན་ལ་དག་པ་ཅན། གསེར་གྱི་ས་གཞི་ཨོཾ་བཛྲ་ཡི་གེ་ཨཱཿཧཱུྃ། སེར་སྐྱ་རི་ཁོར་ཡུག་གིས་བསྐོར་བའི་དབུས་སུ་ཧཱུྃ། རི་ཡི་རྒྱལ་པོ་རི་རབ་ཤར་ལུས་འཕགས་པོ། ལྷོ་འཛམ་བུ་གླིང་། ནུབ་བ་ལང་སྤྱོད། བྱང་སྒྲ་མི་སྙན། ཤར་དུ་ཀླུ་དང་ཀླུ་འཕགས། ལྷོར་རྔ་ཡབ་དང་རྔ་ཡབ་སྦྱིན། ནུབ་ཏུ་ཡོན་ཏན་དང་ལམ་མཆོག་གྲུབ། བྱང་དུ་སྒྲ་མི་སྙན་དང་སྒྲ་མི་སྙན་གྱི་མཐའ། རིན་པོ་ཆེའི་རི་བོ་དཔག་བསམ་གྱི་ཤིང་། རྡོ་རྗེ་བ་མ་རྨོས་པ་ཡི་ལོ་ཏོག་འཁོར་ལོ་རིན་པོ་ཆེ། ནོར་བུ་རིན་པོ་ཆེ། བཙུན་མོ་རིན་པོ་ཆེ། བློན་པོ་རིན་པོ་ཆེ། གླང་པོ་རིན་པོ་ཆེ། རྟ་མཆོག་རིན་པོ་ཆེ། མང་པོ་རིན་པོ་ཆེ། གཏེར་ཆེན་པོ་ཡི་བུམ་པ། སྒེག་པ་མ། ཕྲེང་བ་མ། གླུ་མ། གར་མ། མེ་ཏོག་མ། བདུག་སྤོས་མ། སྣང་གསལ་མ། དྲི་ཆབ་མ། ཉི་མ་ཟླ་བ་རིན་པོ་ཆེའི་གདུགས། ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན། དབུས་སུ་ལྷ་དང་མི་ཡི་བར། ཁྱབ་བདག་པ་ར་གུ་རུའི་གོ་འཕང་དཔལ་ལྡན་ཉིད་དུ་ཞི་ཁྲོ་ཉི་མ་འཇིགས་མེད་སོགས་ལས་རྣམ་པར་རྒྱལ་བའི་སྡེ་གང་ཉིད་ཀྱི་ཞལ་སྔ་ནས་མི་ཟད་ཀྱི་དབང་པོར་ལེགས་པར་གྲུབ་པའི་བཀའ་དྲིན་གཏང་རག་གི་ཡོན་དུ་འབུལ་བར་བགྱིའོ། ཐུགས་རྗེས་འགྲོ་བའི་དོན་དུ་གཤེགས་སུ་གསོལ། གཤེགས་ནས་སེམས་ཅན་བརླབ་ཏུ་གསོལ། གུ་རུ་ཡི་དམ་མི་ཏྲ་ལ་ཀ་ན་ཡ་ཏ་ཡ་མི། ཉི་ཟེར་མི་འདྲ་བཟང་པོ་ལྡན་པོ་བས། བཟང་སྤྱོད་ལམ་ལ་བར་ཆད་མི་འབྱུང་ཞིང་། དུས་གསུམ་རྒྱལ་བའི་དགོངས་པ་རྫོགས་པ། སྲིད་པར་མི་འགྲོ་ཞི་བར་མི་འགྱུར་ཞིང་། ནམ་མཁའ་དང་མཉམ་པའི་འགྲོ་རྣམས་སྒྲོལ་བར་ཤོག་བདེ་འགྲོའི་ རྫོགས་ཆེན་རྗེ་བཙུན་བླ་མ་ལ། ངོ་མཚར་མཚན་དཔེའི་སྣང་བརྙན་ཀུན་ཏུ་འབར་བས། གང་སྐུ་བསྐལ་པ་རྒྱ་མཚོར་རྫོགས་ཤིང་། དེ་སྐད་མཚན་སྣང་བ་མཐར་ཐུག་པར་གྱུར། Đại chúng chúng ta không có lên cúng quá nhiều ạ. Tại vì sau đây còn có phần tạ pháp nữa, còn có phần cúng chư Phật, chư Bổn Tôn nữa, nó sẽ rất là lâu. Nếu như chúng ta kéo một cái hàng dài như vậy thì chúng ta sẽ phải về rất là trễ. Lát hồi chúng ta lên nhận gia trì từ Rinpoche thì chúng ta sẽ cúng dường luôn ạ. གསང་གསུམ་འགལ་བའི་ཉམས་ཆག་དག་ཚང་ཆེན་པོ། མཁའ་འགྲོ་སྡེ་ལྔའི་སྲུང་བའི་དཔུང་། དབྱིངས་སུ་སྡུད་ལ་རྡོ་རྗེ་ཕྲེང་། འདུས་པའི་སྡེ་དང་འདུ་ས། ཡེ་ཤེས་བཀའ་རྒྱ་བདེ་མཆོག་གསུམ། ཆོས་ཉིད་ཆོས་ཅན་བདེན་པ། གང་གི་མཛད་འཕྲིན་རྒྱ་མཚོའི་རྩེར། མི་ནུབ་སྲིད་རྩེར་མངོན་དུ་འདྲེན། འགྱུར་མེད་ས་ཆེན་སྙིང་པོར་རྫོགས། བླ་མ་ཆོས་སྐུ་རང་གསལ་ནོར་བུ་རྫོགས། རང་ངོ་ཤེས་ཏེ་རྡོ་རྗེ་གདན་བཞུགས། སྣང་སྲིད་ཀུན་ཁྱབ་བླ་མའི་རོལ་པ་རྩལ། བར་དོ་སྐུ་གསུམ་བླ་མ་འགྲུབ་པར་ཤོག། བླ་མ་གུ་གང་བཟང་པོར་གསོལ་བ་འདེབས། མཆོག་ཏུ་སྐུ་ཚེ་བརྟན་པར་གསོལ་བ་འདེབས། འཕྲིན་ལས་དར་ཞིང་རྒྱས་པར་གསོལ་བ་འདེབས། བླ་མ་དང་འབྲལ་བ་མེད་པར་བྱིན་གྱིས་རློབས། ཕན་བདེ་འབྱུང་བའི་གནས་གཅིག་པུ། བསྟན་པ་ཡུན་རིང་གནས་པ་དང་། བསྟན་པ་འཛིན་པའི་སྐྱེས་བུ་རྣམས། སྐུ་ཚེ་རྒྱལ་མཚན་བརྟན་གྱུར་ཅིག། ཆོས་རྔ་ཆེན་པོ་སྒྲ་ཡིས་ནི། སྡུག་བསྔལ་སེམས་ཅན་ཐམས་ཅད་ཀྱི། རྒུད་པ་སེལ་བ་བསམ་ཡས་སུ། ཆོས་དུང་རྩེ་གཅིག་བཞུགས་གྱུར་ཅིག། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སུ་སྤྱད། ཐབས་དང་ལམ་གྱི་ཡོན་ཏན་རབ་རྫོགས། རྡོ་རྗེ་འཆང་གི་གོ་འཕང་མྱུར་དུ་ཤོག། སླར་ཡང་ལུས་དང་ལོངས་སྤྱོད་དགེ་ཚོགས་རྒྱ་མཚོ་དང་བཅས་པ་འབུལ་ནས། སློབ་མར་གསན་ཅིང་ཆ་ཤས་ནས་ཀྱང་ལོངས་སྤྱད་དུ་གསོལ་སྙམ་པས་འདིའི་རྗེས་ཟློས་མཛད་པར་ཞུ། Và chúng ta lặp lại theo Ngài, theo lời này. དེང་དུས་དེང་ནས་བརྩམས་ཏེ། དེང་ནས་བརྩམས་ཏེ་བདག་བྲན་དུ། བདག་བྲན་དུ། ཁྱེད་ལ་བདག་ནི། ཁྱེད་ཀྱིས་བདག་ནི། འབུལ་ལགས་ན། འབུལ་ལགས་ན། ཁྱེད་ཀྱི་སློབ་མར། ཁྱེད་ཀྱི་སློབ་མ། བཟུང་བ་དང་། བཟུང་བ་དང་། ཆ་ཤས་ཀྱང་ནི། ཆ་ཤས་ཀྱང་ནི། བསྐྱེད་དུ་གསོལ། བསྐྱེད་དུ་གསོལ། Okay, now we finish the Guru Rinpoche empowerment. So now it's very important to, we have to dedicate our merits for all the sentient beings to, in the world now many suffering in all over the world. There are many problems, many sufferings. So now we have to dedicate for remove all these sufferings in the world and all over the world become peace and people are become more compassionate, more good. Then we hope world become peaceful world. So in this life we need peace, and also next life we also need peace. So through we receive empowerment, then for the next life we wish to enlightenment, and we can, yes. So now we have to dedicate merit. Yes. Khi chúng ta đã thọ nhận xong quán đảnh gia trì Đạo sư Liên Hoa Sinh Guru Rinpoche thì chúng ta đã tích lũy được một lượng công đức rất là to lớn. Như vậy thì chúng ta phải hồi hướng công đức này về cho hết thảy hữu tình chúng sinh. Chúng ta có thể ở đây ngày hôm nay thọ nhận quán đảnh, nhưng mà hãy nhìn ra thế giới bên ngoài, còn vô lượng vô số những hữu tình chúng sinh đang rất là đau khổ, đang chìm đắm trong những khổ não bên ngoài kia. Chúng ta hồi hướng công đức cho họ. Bởi vì khi chúng ta thọ nhận quán đảnh thì cái ước muốn duy nhất của chúng ta là chúng ta không chỉ trong đời này mà đời sau chúng ta sẽ trở thành Phật, trở thành một vị Phật. Như vậy thì bởi vì thế giới ngày nay chúng ta thấy là có những cái chuyển biến rất là khó lường và khổ đau đang ngày một nhiều hơn. Cho nên khi chúng ta hồi hướng công đức thì chúng ta kèm theo cái ước nguyện rằng là khổ đau sẽ không còn và hòa bình sẽ đến với thế giới. Tất cả hữu tình chúng sinh đều được an vui và hạnh phúc, không chỉ cuộc đời này và đời sau. Và riêng bản thân chúng ta ngày hôm nay đã thọ nhận quán đảnh, chúng ta nguyện thành Phật. Nếu như không phải đời này thì đời sau chúng ta thành Phật cho lợi lạc của hết thảy hữu tình. དེ་ལྟར་རྣམ་མཁྱེན་དབང་བསྐུར་ཟབ་མོ་བགྱིས་པའི་དགེ་བའི་རྩ་བ་འདི་ཉིད་མཁའ་ཁྱབ་ཀྱི་སེམས་ཅན་ཐམས་ཅད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པའི་ཕྱིར་ཡོངས་སུ་བསྔོ་བ་དང་སྨོན་ལམ་འདི་བཞིན་དུ་མཛད་པར་ཞུ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་